དབང་ཐོབ་ཚར་བ། ད་ཁོ་སྐུ་མྱ་ངན་ལས་འདས་བྱས་ནས་བར་དོ་ནས་མངོན་པར་རྫོགས་པར་སངས་རྒྱས། སངས་རྒྱས་ནས་ལུས་རྟེན་དེ་ལ་ཚུར་ཞུགས་དགོས་ཏེ། རྒྱ་གར་ནང་ལ་ཚ་བ་ཆེན་པོ་ཡོད་ཙང་མེ་རོ་ཁྱོན་ནས་བཞག་ཆོག་མ་རེད། མེ་རོ་དེ་ཉི་མ་གཅིག་གི་ད་རེས་སང་ཉིན་ད་ག་རེད། ཉི་མ་གཅིག་ལས་བརྒལ་བ་ཁྱོན་ནས་བཞག་ཆོག་མ་རེད། ཁོ་ཚ་བ་ཆེན་པོ་རེད་བ། དེ་ཡིན་ཙང་ལུང་པ་དེའི་ཁྲིམས་དེ་ལ་ནི་མེ་ཡི་ཕུང་པོ་དེ་ཉི་མ་གཅིག་མ་གཏོགས་བཞག་མ་ཆོག་པའི་ཁྲིམས་ཡོད་ཟེར་ཙང་། གྲུབ་ཆེན་ནག་པོ་སྤྱོད་པ་དགོངས་པ་རྫོགས་སོང་ཟེར་དེ་གོ་བ་ཡིན་ཙང་རྒྱལ་པོ་ཡི་ཁྲིམས་ཀྱི་ལམ་སང་ནི་རོ་དེ་མེ་སྲེག་གཏོང་ཤོག་ཟེར་ལབ་ཡིན་པ་རེད། གྲུབ་ཆེན་ནག་པོ་སྤྱོད་པ་སྐུ་འབུམ་དེ་ཞུགས་འབུལ་བཏང་། ཞུགས་འབུལ་བཏང་ནས་གྲུབ་ཆེན་ནག་པོ་སྤྱོད་པ་སངས་རྒྱས་བྱས་ནས་སྐུ་ལུས་དེ་ལ་ཚུར་ཞུགས་ཁ་ལ་ག་རེ་དེ་སྐུ་ལུས་མེད་པ་ཆགས། སྐུ་ལུས་མེད་པ་ཆགས་བྱས་ནས་ཨ་ནི་ཁྱོན་ནས་སྐུ་ཚེ་དེ་ལ་སེམས་ཅན་གྱི་དོན་བྱེད་མ་ཐུབ་པ་བྱས། ཨ་ནི་ལུས་གཞན་མ་ཅིག་ལ་ཞུགས་དགོས་དེ་འདྲ་བྱུང་བ་རེད། ས་བླ་མའི་བཀའ་ཟེར་དེ་ཏོག་ཙམ་བཅག་པ་ཡིན་ན་སངས་རྒྱས་ཁ་ལ་ཁ་དེ་པ་ཡིན་ནའི་བར་ཆད་བྱས་ནས་དེ་ཚོ་དྲངས་ཏེ་ཡོད་དེ་མཐོ་པོ་མཐོ་པོ་བས་རྟོགས་པ་མཐོ་པོ་ཅིག་ལ་སླེབས་ཚར་བ། མཐོ་པོ་ཅིག་ལ་སླེབས་ཚར་རེད་ནས་མཐའ་བཞི་སྐུ་ཚེ་དེ་ལ་ཟུང་འཇུག་གི་གོ་འཕང་རྙེད་མ་ཐུབ་པ། ད་ག་ནང་བཞིན་པཎ་ཆེན་ནཱ་རོ་པ་ཡས་དེ་ནས་ཏེ་ལོ་པ་གི་བཀའ་ཅུང་ཟད་ཅིག་བཅག་བྱས་ནས་ནི་སྐུ་ཚེ་དེ་ལ་དེ་ནས་ཟུང་འཇུག་གི་གོ་འཕང་རྙེད་མ་ཐུབ་པ་བྱས་བར་དོ་ནས་མངོན་པར་རྫོགས་པར་སངས་རྒྱས་དགོས་བྱུང་བ་རེད་བ། གྲུབ་ཆེན་ནཱ་རོ་པ་ཡས། ཧ་མ་དཔེར་ན་ང་རང་ཚོ་དེ་བྱས་པ་རེད། ཏེ་ལོ་པ་གིས་གདམས་ངག་ཡོངས་སུ་རྫོགས་པ་བསྟན་ནས་ཁོས་དཀའ་ཆེན་12་ལ་སོགས་པ་གང་ག་སྤྱད་ནས་གཞུག་གུ་གདམས་ངག་བསྟན་པ་རེད་བ། གདམས་ངག་བསྟན་ནས་ནི་ཁྱེད་རང་མི་མེད་པའི་ལུང་རྟོགས་དུར་ཁྲོད་དེ་འདྲ་བྱས་ན་གནས་ངེས་མེད་ཅིག་བྱས་ནས་བསྡད་ནས་སྒོམ་རྒྱོབ་ཤོག་ཟེར། ཕྱག་རྒྱ་ཆེན་པོ་བསྒོམས་ན་སྐུ་ཚེ་དེ་ལ་ནི་ཟུང་འཇུག་གི་གོ་འཕང་རྙེད་པ་ཡོད་ཟེར་ནས་དེ་བཞག་པ་རེད། མི་ལ་རྩོད་པ་མ་རྩོད་ཟེར། གྲུབ་ཆེན་ནཱ་རོ་པ་དེ་ཡིན་ན་ནི་ཐོག་མར་པཎྜི་ཏ་རེད་བ། པཎྜི་ཏ་རྒྱ་གར་ནཱ་ལེནྡྲ་གི་བྱང་སྒོ་སྲུང་མཁན་དེ་རེད། རྒྱ་གར་ནཱ་ལེནྡྲ་ལ་ཕྱོགས་བཞི་ལ་སྒོ་བཞི་ཡོད་རེད་བ། སྒོ་བཞི་པོ་དེ་ལ་པཎྜི་ཏ་རེ་རེ་རེ་ཡོད་རེད། པཎྜི་ཏ་ཚོས་སྒོ་མ་སྲུང་ན་ག་རེ་བྱེད་ཀྱི་རེད་ཟེར་ན་མུ་སྟེགས་པ་ཡར་ཤོར་འོང་གི། མུ་སྟེགས་པ་ཡར་ཤོར་ཚར་ཟེར་ན་ནང་ལོགས་ལ་ནི་རྩོད་པ་རྩོད་ནས་གྲ་མ་འགྲིག་ཅིག་ལུང་པ་སྒོ་ལོགས་ལུང་པ་གང་བརྩིགས་ཡོད་རེད། ས་སྒོ་འགྲམ་དེ་ན་པཎྜི་ཏ་ཆེན་པོ་ཞིག་བསྡད་དེ་ཡིན་ན་པཎྜི་ཏ་དེས་མུ་སྟེགས་པ་གང་འདྲ་ཡོད་པ་ཡིན་ནའི་རྩོད་པས་ཕམ་པར་བྱེད་བྱས་ནས་ནི་ཕར་ལོག་བཞག་ན་འགྲིག་གི་ཡིན་པ་རེད། ས་གྲུབ་ཆེན་ནཱ་རོ་པ་དེ་མཁས་པ་ཆེན་པོ་ཞེ་དྲག་ཡིན་ས་རྒྱ་གར་གྱི་ནཱ་ལེནྡྲ་གི་བྱང་སྒོ་སྲུང་མཁན་དེ་འདྲ་ཡིན་པ་རེད། མུ་སྟེགས་པ་ལ་རྩོད་པ་ཞེ་དྲག་རྩོད། རྩོད་པ་ག་ཚོད་རྩོད་པ་ཡིན་ནའི། ནཱ་རོ་པ་རྒྱལ་བ་མ་གཏོགས་ནཱ་རོ་པ་ཕམ་ཟེར་དེ་རྩ་ནས་ཡོད་མ་རེད། པཎྜི་ཏ་ཆེན་པོ་དེ་འདྲ་རེད། རྗེས་མ་ཨ་ནི་ཁོ་མཁའ་འགྲོ་གི་ལུང་བསྟན་བྱུང་བྱས་ནས་ཏེ་ལོ་པ་སྐུ་དེ་བཅག་པཎྜི་ཏ་ཡི་ཕྱག་དཔེ་གཡུག་བྱས་ནས་ནི་རྣལ་འབྱོར་པའི་ཕྱག་རྒྱ་བྱས་ནས་ཕེབས་པ་རེད་བ། ཕེབས་ནས་ནི་ཏེ་ལོ་པས་ཐག་ཆོད་ཐག་ཆོད་ཁྱོད་མི་ལ་རྩོད་པ་མ་རྩོད་ཟེར། སྐུ་ཚེ་དེ་ལ་ཟུང་འཇུག་གི་གོ་འཕང་རྙེད་ཀྱི་རེད། དེ་འདྲ་བྱས་ནས་ནི་སྒོམ་རྒྱོབ་ཤོག་ཟེར་བཀའ་གནང་བ་ཡིན་པ་རེད། ཨ་ནི་ནཱ་རོ་པའི་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་ཁོ་ན་ལ་དམིགས་བྱས་ནས་བསྐལ་པ་བསྐལ་བཟང་ཆོས་ཀྱི་གནང་བྱས་ནས་སྒོམ་ཁོ་རང་བརྒྱབ་ནས་བསྡད་ནས། ཡང་རྒྱ་གར་ནཱ་ལེནྡྲ་དང་ཐག་ཉེ་ས་ཡི་གྲོང་ཁྱེར་གྱི་ཨ་ནི་རྨོ་ཅིག་གི་སྦྱིན་བདག་བྱས་བྱས་ནས་བསྡད་ནས་ཨ་ནི་དེ་ནི་སྒོམ་བརྒྱབ་ནས་བཞུགས་བསྡད་ཡིན་པ་རེད། ད་དེ་ནང་ལ་མུ་སྟེགས་པའི་པཎྜི་ཏ་མང་པོ་ཅིག་ཡོང་བྱས་ནས་ནཱ་ལེནྡྲ་དགོན་པར་རྩོད་པ་རྩོད་ག་ཡོང་། རྩོད་པ་རྩོད་ག་ཡོང་དུས་སྐོར་ལ། ནཱ་ལེནྡྲ་དགོན་པ་དེ་ཚོ་པཎྜི་ཏ་ཁྱོན་ནས་མུ་སྟེགས་པ་ལ་རྩོད་པ་རྩོད་མ་ཐུབ་པ་བྱས། མུ་སྟེགས་པ་ཡིས་ཁྱོད་རང་ཚོ་རྩོད་པ་ཤོར་བ་ཡིན་ན། ཁྱོད་རང་ཚོ་ང་ཚོ་གི་བསྟན་པ་ལ་ཞུགས་དགོས་ཡོད། མུ་སྟེགས་པ་ལ་འཇུག་དགོས་ཡོད། དགོན་པ་ཡང་མུ་སྟེགས་པ་ལ་འཇུག་དགོས་ཡོད། པཎྜི་ཏ་གང་ག་མུ་སྟེགས་པ་ཆོས་བྱེད་དགོས་ཡོད། ཁྱོད་རང་ཚོ་རྒྱལ་བ་ཡིན་ན་ང་ཚོ་ཚང་མ་དང་བཅས་ཁྱོད་རང་ཚོ་ཆོས་ལ་ཞུགས་ཀྱི་ཡིན། ཧ་མ་ཡིན་ན་རྩོད་པ་རྩོད་དུས་རྒྱན་དེ་འདྲ་བཞག་དགོས་རེད་བ། ཆོས་ལུགས་ཁོ་རང་འཇུག་དགོས་རེད། ས་དེའི་པཎྜི་ཏ་ཚོས་ནི་འགན་ཆེན་པོ་ཞིག་རག་རེད་བ། སོ་སོ་རྩོད་པ་ཤོར་བ་ཡིན་ནའི་དགོན་པ་ཡི་ཤོར་འགྲོ་དགོས་རེད། ཆོས་ལུགས་ཡི་ཤོར་འགྲོ་དགོས་རེད། དེ་འདྲ་ཡིན་ས་ནི་རྩོད་པ་རྩོད་མ་ནུས་པ་ཅིག་བསྡད་ནས། པཎྜི་ཏ་ཚོ་ཉི་མའི་གུང་བསོད་སྙོམས་འགྲོ། དགོང་དག་ནི་ཡར་ཕེབས་དེ་འདྲ་བྱས་ནས། མུ་སྟེགས་པ་གླགས་མ་ཁེལ་བའི་ཆེད་དུ་བསྡད་དེ་དེ་ཉི་མ་གཅིག་ནི་པཎྜི་ཏ་ཆུང་ཆུང་ཅིག་བསོད་སྙོམས་ཕེབས་བྱས་ནས། པཎ་ཆེན་ནཱ་རོ་པ་ཡོད་ས་མི་ཚང་དེ་ལ་བསོད་སྙོམས་ཕེབས། བསོད་སྙོམས་ཕེབས་དུས་ཨ་མ་དེས་སྐད་ཆ་དྲིས་ནས། ད་ལྟ་ནཱ་ལེནྡྲ་དགོན་པ་བདེ་པོ་ཡོད་པས་ག་འདྲ་ཡོད་ཟེར་སྐད་ཆ་དྲིས་ཡིན། སྐད་ཆ་དྲིས་དུས་ཁོ་ལ་ཨོ་ད་བཤད་ཉིན་འདི་ཉིད་བྱུང་མ་སོང་། ང་ཚོ་ད་ལྟ་མུ་སྟེགས་པའི་རྩོད་པ་རྩོད་ག་ཡོང་བྱས་ང་ཚོ་གླགས་མ་ཁེལ་བསྡད་དེ་ཡོད། ང་ཚོ་འུ་ཐུག་ནས་བས་བསྡད་དེ་ཡོད། མུ་སྟེགས་པ་ལ་ཤོར་བ་ཡིན་ན་ང་ཚོ་དགོན་པ་གང་ག་མུ་སྟེགས་པ་ལ་འགྱུར་རྒྱུ་རེད། དེ་འདྲ་ལབ་ཡིན་མོད། དེ་ལོ་དེ་རྨོངས་དེ་ཞེ་དྲག་སེམས་ཕོངས་བྱས་ནས་ཁོ། ནཱ་ལེནྡྲ་དགོན་པའི་སྦྱིན་བདག་བྱེད་ཀྱི་ཡིན་པ་རེད། ཨོ་དེ་འདྲ་བྱས་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་ཉམས་འགྲོ་གི་རེད། ཨེ་ཟ་ང་ནང་ལོགས་ལ་ཨ་ནི་ང་གི་མཆོད་གནས་ལ་རྣལ་འབྱོར་པ་ཆེན་པོ་ཅིག་འདུག་རྣལ་འབྱོར་པ་དེ་ལ་ཁྱེད་རང་གསོལ་བ་བཏབ་ཀྱི་ཡིན་ན་ཕལ་ཆེར་དེའི་ཐབས་ཤེས་ར་ཅིག་མི་ཡོང་ཟེར། པཎྜི་ཏ་དེ་དེ་ལ། པཎྜི་ཏ་དེ་ང་ཅི་ལྟ་བྱུང་རུ་ཅི་ཟེར་རྣལ་འབྱོར་པ་ཁོ་དེ་ཡར་བཅར་ཏེ་ནཱ་རོ་པ་རེད་དེ་ཡོད་རེད། ཁོ་རང་ཨ་མ་ནཱ་རོ་པ་ཡིན་པ་དེ་པཎྜི་ཏ་དེས་ཤེས་ཡོད་རེད། ཕྱག་འཚལ་ཅིག་ནཱ་རོ་པ་ལ། ནཱ་ལེནྡྲ་དགོན་པ་དེ་འདྲ་དེ་འདྲ་བྱུང་ཤག་དེ་ཡིན་ཙང་ཁྱོད་རང་མ་ཕེབས་ན་ནི་ཨ་ནི་བསྟན་པ་དང་གང་ག་ཤོར་ཡ་རེད་ཟེར། དགོན་པ་ཡི་ཤོར་ཡ་རེད། བསྟན་པ་ཡི་ནུབ་འགྲོ་ཡ་རེད་ཟེར་ནས་ནང་དེ་ནཱ་རོ་པ་ཡི་ད་བསྟན་པ་རྒྱན་ལ་བཞག་ནས་དེ་འདྲ་ང་ཚོ་ཕམ་གྱི་ཡིན་ད་ང་འགྲོ་ནི་མ་གཏོགས་ཡོང་གི་མ་རེད་ཟེར་ནས་ཞལ་གྱིས་བཞེས། ཞལ་བཞེས་གནང་བྱས་ནས་ནཱ་ལེནྡྲ་དགོན་པ་ཕེབས། ནཱ་ལེནྡྲ་དགོན་པ་ཕེབས་བྱས་ནས་པཎྜི་ཏ་མུ་སྟེགས་པའི་པཎྜི་ཏ་དེ་ཚོ་ཕྱོགས་གཅིག་ལ་བཞག། ནཱ་རོ་པ་དང་ནི་པཎྜི་ཏ་ཡིན་མ་དེ་ཚོ་ཕྱོགས་གཅིག་ལ་བཞག་བྱས་ནས་རྩོད་པ་བརྒྱབ། རྩོད་པ་བརྒྱབ་དུས་ཁོ་ལ་ཁྱོད་ནི་ལྷ་མ་ཁྱེད་རེད། ནཱ་རོ་པ་ཁྱོད་ནི་མུ་སྟེགས་པ་དེ་ཚོ་ཕམ་མ་ཐུབ་བྱས། ཨ་ནི་ནཱ་རོ་པ་ཁོ་རང་ཁོ་རང་གིས་དོགས་པ་ཟ་བཞིན་ག་རེ་ན་ང་ལྟ་བུ་ཅིག་པཎྜི་ཏ་དེས་མུ་སྟེགས་པ་ལྷ་མ་ཁྱེད་ན་མ་འོངས་པ་ན་ད་སངས་རྒྱས་ཀྱི་བསྟན་པ་དེ་རྩ་ནས་གནས་ཐུབ་ཀྱི་མ་རེད་ད། གནས་ཐུབ་ཡ་ཁྱོན་ནས་མི་འདུག། ང་ག་རེ་ར་ཅིག་མ་འགྲིག་ན་སོ་སོ་རྣམས་ཀྱི་ཐུགས་ལ་དགོངས་ཏེ་ཁོ་ལ་ཧ་མ་ཏིང་ལོ་པ་གིས་མེ་ལ་རྩོད་པ་མ་རྩོད་བཞག་དེས་མུ་སྟེགས་པ་ཕམ་མ་ཐུབ་དེ་ཨ་ནི་བླ་མ་ལ་གསོལ་བ་བཏབ། རྩོད་པ་རྩོད་ཀྱི་རྩོད་ཀྱི་བྱས་ནས་སེམས་བདེ་ནས་ལ་སྙིང་ཐག་པ་ནས་བླ་མ་ལ་གསོལ་བ་བཏབ། ཏིང་ལོ་པ་ལ་གསོལ་བ་བཏབ་དུས་ཁོ་ལ་ཏིང་ལོ་པ་དེ་མ་ཐག་པ་དེ་ཕེབས། དེ་ཕེབས། ཏིང་ལོ་པ་དེ་ནི་སྨ་རམ་པ་བྱས། ལུས་ལ་ཁྱོན་ནས་མདོག་ལོག་ཁྱོན་ནས་མེད་བྱས། མི་ནག་པོ་ནག་རྐྱང་བྱས། ཨ་ནི་མིའི་ཀ་པཱ་ལ་ཅིག་ཁྱེར། དེ་ནི་ལ་མིའི་ཤ་དང་མིའི་རྒྱུ་མ་དང་མིའི་ཁྲག་དེ་ཚོ་འཐུང་གིན་འཐུང་གིན་ཟ་གིན་ཟ་གིན་བྱས་ནས་ཕེབས་རེད། ཏེ་ལོ་པ་གྲུབ་ཐོབ་ཆེན་པོ་རེད་པ། དེ་ཕེབས་ཡིན་ཙང་ཨ་ནི་ནཱ་རོ་པས་ངོ་ཤེས་ཀྱི་རེད་མ་གཏོགས་ཁོ་ཚོ་ངོ་ཤེས་མ་རེད་པ། ནཱ་རོ་པ་ཏེ་ལོ་པ་ཡིན་པ་ལམ་སང་ཤེས་བྱས་ནས་ཡར་བཞེངས་བྱས་ནས་ཨ་ནི་ཕྱག་འཚལ་ནས་གསོལ་བ་བཏབ། གསོལ་བ་བཏབ་དུས་ཁོ་ལ་མུ་སྟེགས་པའི་པཎྜི་ཏ་དེ་ཚོས་ཁྱོད་རང་ང་ཚོ་ལ་རྩོད་པ་ག་པར་རྩོད་ཐུབ་ཀྱི་རེད། ཁྱོད་རང་སྲིན་པོ་ལ་ཕྱག་འཚལ་དགོས། དེ་སྲིན་པོ་རེད་ཟེར། མི་ཤ་ཟ་མཁན་སྲིན་པོ་རེད་ཟེར། ཁྱོད་རང་སྲིན་པོ་ལ་རེ་བ་བྱེད་ཀྱི་འདུག་ཟེར་ལབ། སྲིན་པོ་ལ་རེ་བ་བྱས་ན་ང་ཚོ་ག་པར་ལྷ་ཁེལ་གྱི་རེད་ཟེར་ལབ་ཡིན་པས། ཨ་ནི་ཏེ་ལོ་པ་གིས་ལམ་སང་སྡིགས་མཛུབ་ཅིག་བསྟན་བཞག་ད་ལྷགས་པ་ཆེན་པོ་ཅིག་བརྒྱབ་བྱས་ནས་མུ་སྟེགས་པའི་པཎྜི་ཏ་དང་མུ་སྟེགས་པའི་དགོན་པ་དང་གང་ག་ལྷགས་པས་ཁྱེར་ད། ལྷགས་པས་ཁྱེར་བྱས་ནས་ལམ་པ་དེ་ནས་ཁྱོན་ནས་མེད་པ་བཟོས་ནས་ཨ་ནི་རྩོད་པ་རང་བཞིན་གྱིས་ཡལ། རྩོད་པ་རྩོད་མི་དགོས་བྱས། ཨ་ཙི་བྱས་རེད། ཨ་ནི་ནཱ་རོ་པ་ཡིས་ཏེ་ལོ་པ་ལ་གསོལ་བ་བཏབ་ནས་ད་ང་བླ་མའི་བཀའ་དང་འགལ་ནས་ནི་རྣམ་སྨིན་ག་འདྲ་ཅིག་ཡོང་གི་རེད་ཟེར་ནས་བཤགས་པ་ཕུལ། དེ་འདྲ་བྱས་དུས་ཁོ་ལ་ཚེ་འདི་ལ་ད་ཁྱོད་རང་ཟུང་འཇུག་གི་གོ་འཕང་སྒྲུབ་ཐུབ་མ་སོང་ཟེར། བར་དོ་ནང་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་ཟེར། དེ་ཡི་བཤགས་པ་ག་རེ་བྱེད་དགོས་རེད་ཟེར་ཏེ་ཨ་ནི་རྒྱུད་ཀྱི་འགྲེལ་པ་མང་པོ་ཅིག་རྩོམས་ཟེར། རྒྱུད་ཀྱི་འགྲེལ་པ་རྩོམས་ཤོག་ཟེར་བཀའ་གནང་བྱས་ནས་པཎ་ཆེན་ནཱ་རོ་པ་ཡིས་ད་ལྟ་ང་རང་ཚོ་བསྟན་བཅོས་ནང་ལ་གསང་བ་འདུས་པའི་རྒྱུད་ཕྱི་མ་གི་འགྲེལ་པ་ཟེར་ར་ད་ཨ་ནི་རིགས་ལྔ་དོན་བསྡུས་ཟེར་ར་མང་པོ་ཞེ་པོ་ཅིག་རྩོམ་བྱས་ནས་གསང་བ་འདུས་པ་ཉམས་ལེན་བྱེད་ཡ། ད་ག་ནང་བཞིན་དཔལ་འཁོར་ལོ་སྡོམ་པ་ཉམས་ལེན་བྱེད་ཡ། ནཱ་རོ་པ་ཞེ་དྲག་རྩོམ་རེད་པ། དེ་ཚོ་བཤགས་པ་ཡི་ཚུལ་དུ་རྩོམ་རེད། བླ་མའི་བཀའ་བཅག་པ། དེ་འདྲ་བྱས་པ་ཡིན་ཙང་ང་རང་ཚོ་ཡོན་ཏན་སྔར་མ་མཆིས་པ་མི་མཆིས་ཤིང་ཟེར། སྐྱེས་ཟིན་ཉམས་པར་འགྱུར་བ་ཟེར། ཨ་ཙི་བྱས་ནས་བླ་མའི་བཀའ་བཅག་པ་ཡིན་ན་ཡོན་ཏན་སྣ་ཁ་གཅིག་སྐྱེ་གི་མ་རེད་ལ། སྔར་སྐྱེས་ཚར་མཁན་དེ་ཚོ་ཉམས་འགྲོ་ཡ། དེ་འདྲ་ཡོད་རེད། ད་ག་ནང་བཞིན་བྱས་ནས་ངན་སོང་དུ་ལྟུང་ཡ། ཚེ་རབས་ཐམས་ཅད་དུ་དགེ་བའི་བཤེས་གཉེན་མ་རག་པ། དགེ་བའི་བཤེས་གཉེན་ཕོངས་པ། ང་ཚོ་སྨྱུང་གནས་བླ་བརྒྱུད་ནང་ཡོད་མཁན་པཎྜི་ཏ་ཡེ་ཤེས་བཟང་པོ་ཟེར་གྱི་འདུག་པ། དེ་སྔ་མ་ཚེ་རབས་སྔ་མ་སྔ་མ་ཅིག་ལ་བཤེས་གཉེན་བསྟེན་ཚུལ་དང་འགལ་བྱས་ནས། ཨ་ནི་སྐྱེ་བ་མང་པོ་རེད་དེ་སྐོར་ལས་དེའི་རྒྱུ་མཐུན་གྱི་འབྲས་བུ་མྱོང་མ་ཚར་བྱས་ནས་མཛེ་ནད་ཕོག་རེད་པ། ཁོང་ལ་མཛེ་ནད་ཕོག་ནས་པཎྜི་ཏ་ཡེ་ཤེས་བཟང་པོ་ཟེར་དེ། ཨ་ནི་དགེ་སློང་མ་དཔལ་མོ་དང་པཎྜི་ཏ་ཟླ་བ་གཞོན་ནུ་ཟེར་དེ་ཁོ་རང་གི་རྩ་བའི་བླ་མ་རེད། ཟླ་བ་གཞོན་ནུ་ལ་གསོལ་བ་བཏབ་དུས་སྐོར་ལ་ཨ་ནི་ཁྱེད་རང་སྔ་མ་དེ་བས་ཅིག་ལ་བཤེས་གཉེན་བསྟེན་ཚུལ་ལ་ལོག་བཞག་མཁན་དེ་འདྲ་ཅིག་རེད་ཤག། དེ་ཡིན་ཙང་བཤེས་གཉེན་ལ་ཨ་ནི་བཤགས་པ་ཕུལ་ན་མ་གཏོགས་གཞན་མ་ཐབས་ཤེས་ཁྱོན་ནས་མི་འདུག་ཟེར་ནས་ཨ་ནི་བཤགས་པ་ཕུལ། དགེ་སློང་མ་དཔལ་མོ་གིས་དེ་ནི་སྨྱུང་གནས་བསྡད་བཅུག། འོ་དེ་འདྲ་བྱས་བྱས་ནས་ཨ་ནི་རྗེས་མ་མཛེ་ནད་དེ་ཡར་དྲག་པ་རེད་པ། ང་ཚོ་སྨྱུང་གནས་བླ་བརྒྱུད་ནང་ལ་དང་པོ་མ་དཔལ་མོ་བྱས། དེའི་གཞུག་གུ་ཟླ་བ་གཞོན་ནུ་བྱས། དེའི་གཞུག་གུ་ཡེ་ཤེས་བཟང་པོ་བྱས། དེ་འདྲ་ཡོད་མ། ཨོ་དེ་ཟེར། ང་རང་ཚོ་ཚེ་རབས་མང་པོའི་བར་དུ་དཔེ་སྐྱོན་དེ་མ་བྱས་པ་བྱས་ཏེ་དཔེ་ཡོང་གི་རེད། བཤེས་གཉེན་བསྟེན་ཚུལ་ལོག་པ་ཡིན་ན་སྡུག་རུ་སྡུག་རུ་སྡུག་རུ་བྱས་ནས་ཡོང་བསྡད་ཀྱི། ཨོ་དེ་འདྲ་ཡོང་གི་རེད། ད་བཤེས་གཉེན་བསྟེན་ཚུལ་བསྟེན་གྱི་བསྟེན་དགོས་པ་རེད་དེ། བསྟེན་ཚུལ་མ་ལོག་པ་དེ་གལ་ཆེན་པོ་རེད། བསྟེན་ཚུལ་མ་ལོག་པ་དེ་གལ་ཆེན་པོ་རེད། བསྟེན་ཚུལ་ལོག་ཚར་སོང་ན་དེ་ནས་སྐྱོན་ཆེན་པོ་ཞེ་པོ་ཅིག་རང་ལ་ཡོང་གི་རེད། གྱོང་ཆེན་པོ་ཞེ་པོ་ཅིག་རག་གི་རེད། ཨ་ཏོ་ཅེས་བྱས་ནས་དེ་ནས་ང་རང་ཚོ་བཤེས་གཉེན་བསྟེན་པའི་ཕན་ཡོན་དང་མ་བསྟེན་པ་དང་བསྟེན་ཚུལ་ལོག་པའི་ཉེས་དམིགས་ལ་སོགས་པ་དེ་ཚོ་བྱས་བྱས་ནས་བླ་མ་དེ་ཚུལ་བཞིན་དུ་བསྟེན་དགོས་གསུངས་སོ་རྣམས་ཀྱིས་འོ་དེ་བསམ་བློ་གཏོང་རྒྱུ་རེད། དེ་ནས་དགའ་ལྡན་ཕྱག་རྒྱ་ཆེན་པོ་ཉེ་བརྒྱུད་ཀྱི་བླ་མ་རྣམས་ལ་གསོལ་བ་བཏབ་ཟེར་དེ་ང་རང་ཚོ་ད་ལྟ་འདོན་བསྡད་དེ་རེད། དགའ་ལྡན་ཕྱག་རྒྱ་ཆེན་པོ་ཉེ་བརྒྱུད་ཀྱི་བླ་མ་ཟེར་དེ། བླ་མ་20་ཐམ་པ་ཡོད་རེད་པ། རྒྱལ་བ་རྡོ་རྗེ་འཆང་ནས་བཟུང་སྟེ་གཅིག་ནས་གཅིག་ཏུ་བརྒྱུད་ནས་ཉེ་བརྒྱུད་ཀྱི་བླ་མ་ཟེར། རིང་བརྒྱུད་བྱེད་ཀྱི་ཡིན་ན་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ལ་ཐུག་པ་བྱེད། སངས་རྒྱས་ལ་ཐུག་པ་བྱེད། ཉེ་བརྒྱུད་བྱེད་པ་ཡིན་ན་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་དཔེ་ཐད་ཀར་ཁོ་རང་རྗེ་བླ་མ་ལ་མར་གསུངས་བཞག་གི། དེ་ཉེ་བརྒྱུད་ཟེར་གྱི་རེད་པ། འོ་དེ་ད་ལྟ་ཕྱག་རྒྱ་ཆེན་པོའི་བླ་བརྒྱུད་ཟེར་དེ་འདོན་དགོས་རེད་ཟེར། དེ་དཔེ་ཆ་ཅིག་ཁྱེར་ཤོག་དང་ང་ལུང་དེ་ལུང་ཅིག་བྱེད་དགོས་རེད་དེ་ཁུལ་དུ་དེ། ཁྱེད་རང་ཚོ་རྗེས་མ་ནམ་རྒྱུན་འདོན་གྱི་ཡིན་ན་ཡོན་ཏན་སྦྱངས་ནས་དགོས་དེ་འདོན། དེ་ལུང་བྱས་ནས། མེད་པས་དེ། དཔེ་ཆ་དེ་དཔེ་ཆ་ཐུང་ཐུང་ཅིག་ཡོད་པ་དེ་བལྟས་དང་ང་ལུང་ཅིག་འདོན། ན་མོ་མ་ཧཱ་མི་ཏྲ་ཡ། ལྷུན་གྲུབ་སྐུ་གསུམ་གྱི་གཞལ་ཡས་མཛེས་པའི་དཔལ། དང་པོ་སངས་རྒྱས་རིགས་བསྐུལ་བ་བྱུང་བྱུང་དང་རྡོ་རྗེ་གཅོད་ལ་སོགས་པ་དང་རྒྱུད་དམ་ཚིག་དྲི་མ་བཅུ་པ་དང་། བྱང་སྙིང་རྗེ་བྱང་སེམས་སྦྱོང་བ་དང་། ལམ་སངས་རྒྱས་ཆེན་པོ་ཡི་ཕྱོགས་ཀུན་ཏུ་ཐུབ་པར་བྱིན་གྱིས་རློབས། འོ་དེ་རྒྱལ་བ་རྡོ་རྗེ་འཆང་དེ་རྡོ་རྗེ་འཆང་རང་གི་རྣམ་པ་ཅན་ནི་དགོངས། ཚོགས་ཞིང་ནང་བླ་མ་མཆོད་པ་ཚོགས་ཞིང་ནང་ལ་པའི་སྐད་ཏག་ཏག་དེ་ན་ཡོད་མཁན་དེ་རེད་རྡོ་རྗེ་འཆང་། རྒྱལ་བ་རྡོ་རྗེ་འཆང་རང་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ་ལ་མཆོད་དེ་ཁྱེད་དགོངས། དེ་མན་ཆད་དེ་རང་གི་རྩ་བའི་བླ་མ་ཡན་ཆད་ཚང་མ་ཐམས་ཅད་ལ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྣམ་པ་ཅན། ཕྱག་ན་ཤེས་རབ་ཀྱི་རལ་གྲི་དང་། དེ་ལྗོངས་འོང་དུས་ཨུ་པ་ལ་ཡི་མེ་ཏོག་ཡི་དེ་ཤ་ཁྱི་གི་ཀླད་པོ་ཡོད་དེ་ཁྱེད་འོ་དེ་འདྲ་ཅིག་རྗེ་བཙུན་འཇམ་དཔལ་རྐྱང་རྐྱང་ཅིག་དགོངས་དགོས་རེད། དེ་དགོངས་ཡ་དེ་ག་རེ་རེད་ཟེར་ན་ད་ལྟ་དེ་དགའ་ལྡན་སྙན་བརྒྱུད་ཀྱི་རྩ་རྒྱུད་རྩ་བའི་བླ་མ་ཚང་མ་ཐམས་ཅད་རྗེ་བཙུན་འཇམ་དཔལ་གྱི་མན་ངག་ལ་བརྟེན་ནས་ནི་ཟུང་འཇུག་གི་གོ་འཕང་སྒྲུབ་པ་རྐྱང་རྐྱང་ཡིན་པ་དེ་མཚོན་དགོས་རེད། རྒྱལ་བ་རྡོ་རྗེ་འཆང་དེ་ཁོ་རང་གི་རྣམ་པ་བྱས་དེ་འོག་གི་གང་ག་འཇམ་དཔལ་གྱི་རྣམ་པ་དགོངས་དགོས་རེད། ཞེས་རབ་འབྱམས་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གྱི་རྒྱལ་བ་མཆོད་པའི་ཡུལ། ཁྱད་པར་འཕགས་པ་འཇམ་དཔལ་ལ་གསོལ་བ་འདེབས། ཡུལ་བྱང་ཕྱོགས་ཁ་བ་ཅན་ལྗོངས་འདིར། ཐུབ་བསྟན་ལ་ཐུགས་དགོངས་བརྙེས་པའི་རྗེ། རྗེ་བཙུན་བློ་བཟང་གྲགས་པ་ལ་གསོལ་བ་འདེབས། འཇམ་དབྱངས་ཀྱི་སྲས་པོ་ཙོང་ཁ་པས། སྒྲུབ་བརྒྱུད་ཀྱི་བསྟན་པ་འཛིན་པའི་སྲས། རྟོགས་ལྡན་འཇམ་དཔལ་རྒྱ་མཚོ་ལ་གསོལ་བ་འདེབས། སྙན་བརྒྱུད་ཀྱི་གདམས་པའི་མཛོད་ཆེན་ནས། སྐལ་ལྡན་གྱི་གདུལ་བྱ་མི་མཛད་པ། བ་སོ་ཆོས་ཀྱི་རྒྱལ་མཚན་ལ་གསོལ། རིམ་གཉིས་ཀྱི་རྣལ་འབྱོར་མཐར་ཕྱིན་ནས། འཆི་མེད་ཀྱི་རིག་འཛིན་མཆོག་བརྙེས་སྐུ་བརྙེས་པ། གྲུབ་མཆོག་དར་མ་དཔལ་འཛིན་ལ་གསོལ། ཆོས་བཞི་ཡི་འཆི་བ་མ་གོས་ཤིང་། ཉན་ཐོས་ཀྱི་བསྟན་པའི་རྒྱལ་མཚན། བློ་བཟང་དོན་ཡོད་གྲུབ་པ་ལ་གསོལ་བ། དེ་རྒྱལ་བ་དབེན་ས་པ་ཆེན་པོ་ཟེར་བ། སྐུ་གསུམ་གྱི་ཕོ་བྲང་ཉམས་དགའ་བ། དགོངས་མེད་ཀྱི་ག་རེ་ཅིག་འདུག་ག་དེ། མཁས་གྲུབ་སངས་རྒྱས་ཡེ་ཤེས་ལ་གསོལ་བ་འདེབས་ཟེར། དེ་ཡན་ཆད་དེ་པཎ་ཆེན་བློ་བཟང་ཆོས་རྒྱལ་མཚན་མཛད་པ་རེད། པཎ་ཆེན་གསུམ་པོ་ནང་ཡོད་རེད། པཎ་ཆེན་བློ་བཟང་ཆོས་རྒྱལ་མཚན་ཟེར་མཁན་དེས་མཛད་པ་རེད། དེ་མན་ཆད་དེ་ཡང་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་མཛད་གནང་བ་རེད། རྗེ་བློ་བཟང་རྒྱལ་བའི་བསྟན་པ་ལ། མགོན་དེ་དང་གཞན་མིན་ཐམས་ཅད་ཀྱི། རྗེ་བཙུན་བློ་བཟང་ཆོས་རྒྱལ་ལ་གསོལ་བ་འདེབས། བཀའ་རྡོ་རྗེ་བསྟན་བཅོས་མ་ལུས་པ། དོན་ཡོད་སྤྱི་འདུས་ཉམས་ལེན་མཐར་ཕྱིན་པ། གྲུབ་ཆེན་དགེ་འདུན་རྒྱལ་མཚན་ལ་གསོལ་བ་འདེབས། ཨོ་དེ། པཎ་ཆེན་བློ་བཟང་ཆོས་རྒྱལ་མཚན་སྐུ་ཚེ་རིང་པོ་ཞེ་དྲག་བཞུགས་རེད་བ། དགུང་ལོ་94ནས་ཅིག་བཞུགས་རེད་བ། ཚེ་སྟོད་ཀྱི་སྐུ་ཚེ་སྟོད་ཀྱི་སློབ་མ་ཅིག་རེད། ད་ལྟ་དེ་ཚོ་དྲངས་ཏེ་སྐུ་ཚེ་སྟོད་ཀྱི་སློབ་མ། རྗེ་བློ་བཟང་རྒྱལ་བའི་རྒྱལ་དེའི་སྙིང་པོའི་བརྩོན་འགྲུས་ཆེན་པོ་མྱོང་བས་ཆེས་མྱོང་བའི་གྲུབ་པའི་རྒྱལ་མཚན་འཛིན་པ་ལ་གསོལ་བ་འདེབས། སངས་རྒྱས་ཀྱི་དམ་ཆོས་བདུད་རྩིར་གྱུར། སྐལ་ལྡན་གྱི་གདུལ་བྱ་གདམས་དགོས་པ། རྗེ་བཙུན་དཀོན་མཆོག་རྒྱལ་མཚན་ལ་གསོལ་བ་འདེབས། དེ་སྐུ་ཚེ་སྨད་ཀྱི་ནི་སློབ་མ་རེད། རྗེ་བཙུན་དཀོན་མཆོག་རྒྱལ་མཚན་ཟེར་མཁན་དེ་བཀྲ་ཤིས་ལྷུན་པོ་སྔགས་པ་གྲྭ་ཚང་གཙོས་བྱས་ནས་སྔགས་པ་གྲྭ་ཚང་གི་མཁན་པོ་རེད། དཀོན་མཆོག་རྒྱལ་མཚན་ཟེར་མཁན་དེ་དེ་བསམ་གྱིས་མི་ཁྱབ་པ་དཔེ་ཉམས་ལེན་རྐྱང་རྐྱང་བྱས་ནས་བཞུགས་ནས་རྗེས་མ་ཟུང་འཇུག་གི་གོ་འཕང་བརྙེས་ཐུབ་ཀྱི་པཎ་ཆེན་བློ་བཟང་ཆོས་རྒྱལ་མཚན་གྱི་མན་ངག་གཙོ་བོ་སྤེལ་མཁན་དེ་དེ་རེད། ང་ཚོ་གསང་བདེ་འཇིགས་གསུམ་གསུམ་ཀ་ནང་ཁོངས་འདུ་བ་བླ་བརྒྱུད་ནང་ལ། རྗེ་བློ་བཟང་ཆོས་ཀྱི་རྒྱལ་མཚན་ཉིད། ལ་བསྟན་འགྲོའི་དཔལ་དུ་ལེགས་ཡོད་པ། རྗེ་བཙུན་བློ་བཟང་ཡེ་ཤེས་ལ་གསོལ་བ་འདེབས། དེ་པཎ་ཆེན་བློ་བཟང་ཡེ་ཤེས་ཟེར་མཁན་དེ། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་སྐུ་མྱ་ངན་ལས་འདས་ནས་པཎ་ཆེན་བློ་བཟང་ཡེ་ཤེས་ཟེར་མཁན་དེ་རེད་བ། དེ་ལ་ནི་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་མན་ངག་དེ་ཡོངས་སུ་རྫོགས་པ། རྗེ་བཙུན་དཀོན་མཆོག་རྒྱལ་མཚན་གྱིས་ཁོ་ལ་གནང་བ་རེད། རྗེ་སངས་རྒྱས་དངོས་ཀྱིས་བྱིན་རློབས་ཤིང་། ལམ་སྙན་བརྒྱུད་ཟབ་མོ་མངའ་བརྙེས་པ། གྲུབ་མཆོག་རྗེ་བཙུན་བློ་བཟང་འཕྲིན་ལས་ལ་གསོལ་བ་འདེབས། དེ་རྗེ་བཙུན་བློ་བཟང་རིག་གྲོལ་ཟེར་མཁན་དེ་ཡིན་པ་རེད། ཨོ་དེ་རིག་གྲོལ་ཟེར་མཁན་དེ་པཎ་ཆེན་བློ་བཟང་ཡེ་ཤེས་ཀྱི་སློབ་མ་རེད། རྗེ་བློ་བཟང་རྒྱལ་དེ་ཉིད་རྒྱལ་བའི་སྙན་བརྒྱུད་ཀྱི་དོན་སྙིང་པོ་ཉམས་ལེན་དུ། གྲུབ་མཆོག་བློ་བཟང་རྣམ་རྒྱལ་ལ་གསོལ་བ་འདེབས། དེ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་བླ་མ་གྲུབ་མཆོག་བློ་བཟང་རྣམ་རྒྱལ་ཟེར་མཁན་དེ་ཡིན་པ་རེད། རྗེ་བླ་མའི་སྙན་བརྒྱུད་གདམས་པ་རྣམས། དོན་མ་ནོར་བརྩི་བའི་སྡོམ་མཛད་པ། དྲིན་ཅན་ཡེ་ཤེས་སེང་གེ་ལ་གསོལ་བ་འདེབས། ལམ་ཚང་ལ་མ་ནོར་བསྟན་པའི་མཉན་ཡོད། མཐའ་དབུས་ཀུན་ཏུ་རྒྱས་མཛད་པ། རྗེ་བཙུན་ངག་དབང་བྱམས་པ་ལ་གསོལ་བ་འདེབས། ཨོ་དེ་ཡན་ཆད་དེ་ནི་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཛད་པ་རེད། ད་གིན་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་མཛད་བཞག་མཁན་ཅིག་འདུག་བ། དེ་མན་ཆད་ཡར་ཐུག་མཁན་དེ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་ཐུག་ད་དེ་མན་ཆད་དེ་ཡིན་ན། སྐྱབས་རྗེ་བདེ་ཆེན་སྙིང་པོ་གིས་ཡར་ཐུག་པ་རེད། དཔལ་དང་པོ་སངས་རྒྱས་དངོས་མེད་དགའ། ཡུལ་རྒྱལ་བའི་སྐུ་ཆོས་ཀྱིས་མི་མཛད་པ། པཎ་ཆེན་དཔལ་ལྡན་ཡེ་ཤེས་ལ་གསོལ་བ་འདེབས། གདམས་ངག་གི་ལམ་གཙོ་ཡོངས་རྫོགས་ལ། རྩེ་གཅིག་གིས་སྒྲུབ་པའི་མཐར་སོན་པ། མཁས་གྲུབ་ངག་དབང་རྡོ་རྗེ་ལ་གསོལ་བ་འདེབས། དངུལ་ཆུ་འོད་ཟེར་གསུམ་ཟེར་མཁན་ཅིག་ཡོད་རེད་བ། དངུལ་ཆུ་རི་ཁྲོད་ན། ཨོ་དེ། མཁས་གྲུབ་ངག་དབང་རྡོ་རྗེ་ཟེར་མཁན་དེ་དངུལ་ཆུ་འོད་ཟེར་གསུམ་ཡིན་ན་དང་པོ་དེ་རེད། དེ་གཞུག་གུ་དངུལ་ཆུ་དྷརྨ་བྷ་དྲ། དེ་གཞུག་གུ་ནི་གྲུབ་པའི་རྡོ་རྗེ་ཟེར་མཁན། དབྱངས་ཅན་གྲུབ་པའི་རྡོ་རྗེ་ཟེར་དེ་གསུམ་པོ་དེ་ལ་དངུལ་ཆུ་འོད་ཟེར་གསུམ་ཟེར། ཨོ་དེ་གསུམ་པོ་དེ་གསུང་འབུམ་མཉམ་དུ་ཡོད་རེད་བ། གསུང་འབུམ་མཉམ་དུ་ཡོད་རེད། གཏན་འཁེལ་གྱི་ཐུན་མོང་ངེས་པ་བཞི། མཁྱེན་བརྩེ་ཆོས་རྒྱལ་བསྟན་སྲིད་མཛད་པ། རྗེ་བཙུན་དྷརྨ་བྷ་དྲ་ལ་གསོལ་བ་འདེབས། དམིགས་མེད་རྗེ་བཙུན་གྱི་དམིགས་མེད་བཟང་། གསང་ཡུམ་གྱི་མཁྱེན་རབ་འཇམ་དཔལ། དབྱངས་ཅན་གྲུབ་པའི་རྡོ་རྗེ་ལ་གསོལ་བ་འདེབས། ཨོ་དེ་གསུམ་པོ་དེ་དངུལ་ཆུ་འོད་ཟེར་གསུམ་ཟེར། བདེ་སྟོང་གི་རྣལ་འབྱོར་མཐར་ཕྱིན་ནས། ཟུང་འཇུག་གི་རྒྱལ་ས་མངོན་བཞེས་པ། མཁས་གྲུབ་བསྟན་འཛིན་བརྩོན་འགྲུས་ལ་གསོལ་བ་འདེབས་ཟེར། སྔགས་སྲུང་རྡོ་རྗེ་འཆང་ཟེར། སེ་ར་སྔགས་པ་གི་མཁན་པོ། སེ་ར་སྔགས་པ་གི་མཁན་པོ་ནི། དང་པོ་མཁན་པོ་བྱེད་དུས་སྐབས་ནས་མཁས་པ་ཞེ་དྲག་ཡོད་རེད། རྗེས་མ་མཁན་ཟུར་བྱས་ནས་ནི་ཞེ་དྲག་པའི་བདེ་སྟོང་གི་རྣལ་འབྱོར་མཐར་ཕྱིན་ནས་ཟེར་དུས་དབང་དེ་བདེ་སྟོང་གི་རྣལ་འབྱོར་པའི་མཐར་ཕྱིན་པ། རྫོགས་རིམ་གྱི་རྟོགས་པ་མཐོ་པོ་ལ་ཡ་ཡ། ནང་ལོགས་ཀྱི་རྩ་དང་དེ་ཚོ་གང་ག་གསལ་པོ་བྱས་ནས་མཐོང་འདུག་གི་དེ་འདྲ་ཅིག་ཡོད་རེད། སྐྱབས་རྗེ་བདེ་ཆེན་སྙིང་པོ། སྐྱབས་རྗེ་ཕ་བོང་ཁ་རྡོ་རྗེ་འཆང་གི་བླ་མ་རེད། ཧ་མ་གང་རང་ནི་སྐྱབས་རྗེ་རིན་པོ་ཆེ་སྐྱབས་རྗེ་ཕ་བོང་ཁ་རྡོ་རྗེ་འཆང་དང་པོ་གྲྭ་པ་གྲྭ་ཅིག་ཡིན་པའི་སྐབས་ལ་གྲྭ་ས་ནང་ལ་བས་འཚོ་བ་ཡང་ཡག་པོ་ཅིག་མེད་པ་བྱས་སྐྱོ་པོ་ཞེ་དྲག་ཅིག་ནས་བཞུགས་པ་རེད་བ། སྐྱོ་པོ་ཞེ་དྲག་ཅིག་བླ་མ་གོ་ས་ཅིག་དེ་རྩ་ནས་ལེན་མ་ཐུབ་བྱས། ཡས་དེ། མཁན་པོ་བསྟན་འཛིན་བཟང་པོ་ཟེར་མཁན་དེ་འོད་ཟེར་ངོས་འཛིན་བྱས་པ་རེད་དྲ། བླ་མ་གོ་ས་ལེན་ཐུབ་མ་རེད། རྒྱུ་ཅ་ལག་མེད་པ་དེ་བླ་མ་གོ་ས་ལེན་མ་ཐུབ་བྱས། གྲྭ་པ་གྲྭ་ཆས་ནང་ཡོད་ཀྱི་ནི་ས་ཁྲལ་དེ་ཚོ་བྱས། འོ་དེ་འདྲ་བཞུགས་བསྡད་མཁན་ཅིག་རྗེས་མ་ནི། སྤུངས་པ་ར་གི་མཁན་པོ་མཁན་ཆེན་ངག་དབང་གྲགས་པ་ཟེར་མཁན་ཅིག་བྱུང་བ་ཡིན་པ་རེད་ཨ་མ། འོ་ཁོང་གིས་ནི་དེ་བླ་མ་ཅིག་རེད། དེ་བླ་མ་གོ་ས་ལེན་མ་ཐུབ་མ་ཐུབ་བླ་མ་ཅིག་རེད། དེ་ས་ཁོ་བསྡད་ས་དེ། གྲྭ་པ་གྲྭ་ཆས་བས་ཤང་ཤང་དེ་ན་བསྡད་བཅུག་ནི་ཡོང་གི་མི་འདུག་ཤ་མ་བཟོད་པ་ལ་རྒྱལ་ཟེར་མཁན་ཅིག་ཁ་ཅིག་ཡོད་རེད། འོ་དེ་ཚོ་གི་རྟགས་དེ་ན་བསྡད་བཅུག་ན་ཡག་པོ་འདུག་ཟེར་ནས་ནི་དམིགས་བསལ་བྱས་ནས་གོ་ས་ཡོད་མ་རེད་དེ། དེ་ན་བསྡད་ཆོག་རེད། བླ་མའི་གོ་ས་ཡོད་མ་རེད། འོ་དེ་དེ་ཁོ་ལ་ནི་མཇལ་ཁ་བཅར་དེ་ཁོ་ལ་ད་ལྟ་སྔ་སོར་རྡོ་རྗེ་འཆང་ཟེར་མཁན་དེ་སྐྱབས་རྗེ་བདེ་ཆེན་སྙིང་པོ་དེ་མཇལ་ཁ་བཅར་བ་ཡིན་ན་གྲྭ་པ་གྲྭ་ཆས་སྐྱོ་པོ་སྐྱོ་པོ་ཅིག་མ་གཏོགས་ཡོད་མ་རེད། ཡར་བཞེངས་བྱས་ནས་སྐས་འཛེག་སྐོར་དེ་མར་ཕེབས་ཀྱི་རེད་ཟེར་འདུག་སྐས་འཛེག་སྐོར་ནས་མར་ཕེབས། ཨ་ནི་རྗེས་མ་མཇལ་ཁ་བཅར་ནས་ག་རེ་ཞུ་དགོས་ཞུ་ན་ཞུས། ཨ་ནི་མར་ཕེབས་འོང་དེ་ཡང་སྐས་འཛེག་སྐོར་དུ་མར་སྐྱེལ་གྱི་རེད་ཟེར་འདུག་དེ་ཚེ་ཁོ་ལ་བས་མངོན་ཤེས་བསམ་གྱིས་མི་ཁྱབ་པ་ཡོད་མཁན་ཅིག་རྒྱ་གདོང་བ་སེ་ར་སྔགས་པ་གི་མཁན་ཟུར་དེ། བསྟན་འཛིན་བརྩོན་འགྲུས་ཟེར་མཁན་དེ། དེ་མ་གཏོགས་དེ་དུས་ཁོ་རང་གོ་ས་ནི་ཡོད་མ་རེད། དེ་ནས་བླ་མ་གི་མཚན་སྙན་གྲགས་ནི་ག་གེ་ཡོད་མ་རེད། དཔེ་ཆ་ག་གེ་ཤེས་མ་རེད་དེ་སྐབས་ལ། ཨ་སྔ་སོར་རྡོ་རྗེ་འཆང་ཟེར་དེ་འདྲ་ཅིག་ཡོད་རེད་ཟེར། གཞན་མ་དེ་དུས་ཁོ་ལ་དཔེ་མ་སྲིད་ད་འཕགས་པ་ལྷ་སྐུ་ཕྲེང་སྔ་མ་དེ་དེ་ཚོ་ཡོད་པས། མཇལ་ཁ་བཅར་དུས་ཁོ་ལ་དགུ་བཅུ་བཞི་ནི་གཏོང་གི་མ་རེད་ཟེར། མཁན་ཟུར་དེ། ཁོ་རང་རང་བཞུགས་ས་ནས་བཞུགས་མ་གཏོགས་ཡར་བཅས་སུ་བཞེངས་གི་མ་རེད་ཟེར། སྐྱབས་རྗེ་བདེ་ཆེན་སྙིང་པོ་བས་གྲྭ་པ་གྲྭ་ཆས་སྐྱོ་པོ་ཅིག་རེད་ན་ཡར་བཞེངས་བྱས་ནས་གསོལ་ཁ་ཕུལ་གྱི་རེད་ཟེར་འདུག་སྟེ། མཁས་གྲུབ་བསྟན་འཛིན་བརྩོན་འགྲུས་ལ་གསོལ་བ་འདེབས་ཟེར་བ་དེ་ནི་དེ་སྐྱབས་རྗེ་ཕ་བོང་ཁ་ལ་བརྒྱུད་ཡོད་དེ་བརྒྱུད་པ་གཅིག་རེད། ཁོང་སྐུ་མདུན་ནས་ནི་བླ་མ་མཆོད་པའི་ཁྲིད་ཡིག་དེ་གཅིག་ཞུས་གནང་བ་རེད་སྐྱབས་རྗེ་ཕ་བོང་ཁ། སླར་ཡང་ཟེར་ད་ཡང་བརྒྱུད་པ་གཉིས་པ་དེ་རེད། སླར་ཡང་ཟེར་ཏེ། ཟབ་ལམ་གྱི་རྟོགས་པ་མཐར་ཕྱིན་ནས། བཤད་སྒྲུབ་ཀྱི་བསྟན་པའི་རྒྱལ་མཚན་འཛིན། བློ་བཟང་བརྩོན་འགྲུས་རྒྱལ་མཚན་ལ་གསོལ་བ་འདེབས། དེ་དྲུང་པ་སྟག་ཕུ་བ། དྲུང་པ་སྟག་ཕུ་བ་ནི་བརྩོན་འགྲུས་རྒྱལ་མཚན་ཟེར་མཁན་དེ་ཡིན་པ་རེད། བརྩོན་འགྲུས་རྒྱལ་མཚན་ཟེར་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་ནི་སྐུ་ཚེ་སྟོད་ཟེར་གཅིག་གི་སློབ་མ་རེད། དྲུང་པ་སྟག་ཕུ་བ་འོད་ཟེར་ཟེར་མཁན་བརྩོན་འགྲུས་རྒྱལ་མཚན་དང་དམ་ཆོས་རྒྱལ་མཚན་ཟེར་གཉིས་བྱུང་བ་རེད། ཁོ་གཉིས་གཉིས་ཀ་བས་བླ་མ་མཆོད་པའི་མན་ངག་དེ་ལ་བརྟེན་ནས་ཟུང་འཇུག་གི་གོ་འཕང་བརྙེས་མཁན་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་རེད། འོ་དེ། བློ་བཟང་བརྩོན་འགྲུས་རྒྱལ་མཚན་ལ་གསོལ་བ་འདེབས། ཉེས་ལྟུང་གི་དྲི་མས་མ་གོས་ཤིང་། ལྷག་བསམ་གྱི་བསྟན་པའི་རྒྱལ་མཚན་འཛིན། བློ་བཟང་དོན་ཡོད་གྲུབ་པ་ལ་གསོལ་བ་འདེབས། འོ་དེ་དམ་ཆོས་རྒྱལ་མཚན་ཟེར་མཁན་དེ་ཡིན་པ་རེད། དེ་གིས་ནི་སྒྲུབ་ཁང་དགེ་ལེགས་རྒྱ་མཚོ་ལ་མར་གནང་ནས། སྒྲུབ་ཁང་དགེ་ལེགས་རྒྱ་མཚོ་དེ་སྟོད་པ་རེད་བ། ཁོང་ཚོ་གོང་མ་སྟོད་པ་ཕ་ཡུལ་གཅིག་པ་རེད། དྲུང་པ་སྟག་ཕུ་བ་ཆེན་པོ་འོད་ཟེར་གཉིས་བཅས་སྒྲུབ་ཁང་དགེ་ལེགས་རྒྱ་མཚོ་བཅས་དེ་ཚོ་གོང་མ་ཕ་ཡུལ་དེ་སྟོད་པ་རེད། སྟོད་པ་བྱས་བྱས་ནས་ནི་སློབ་གཉེར་རྒྱག་ག་བཀྲ་ཤིས་ལྷུན་པོ་ལ་ཕེབས། དྲུང་པ་སྟག་ཕུ་བ་འོད་ཟེར་གཉིས་པོ་དེ་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་བཀྲ་ཤིས་ལྷུན་པོ་ལ་སློབ་གཉེར་རྒྱག་ཆོག་གཞུག་གུ་གཞུག་གུ་དེ་བ་ནི་དྲུང་པ་སྟག་ཕུ་བ་ཡི་གཞུག་གུ་གཞུག་གུ་དེ་བ་ལ་སྒྲུབ་ཁང་དགེ་ལེགས་རྒྱ་མཚོས་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་ག་རེ་ཟེར་དགོས་ནས་སྐུ་མདུན་བཅར་དེ་སྐོར་ལ་ནི་ཁྱོད་རང་སློབ་གཉེར་རྒྱག་ས་དེ་དྭགས་པོ་གྲྭ་ས་ལ་འགྲོ་ཤོག་ཟེར་ནས་དྭགས་པོ་བཤད་སྒྲུབ་གླིང་ལ་སློབ་གཉེར་རྒྱག་ནས་དབུ་མ་དང་ཕར་ཕྱིན་དེ་ཚོ་གང་དྭགས་པོ་བཤད་སྒྲུབ་གླིང་དགོན་པ་ལ་བཏགས་གནང་། སྒྲུབ་ཁང་དགེ་ལེགས་རྒྱ་མཚོ་དེ། རྗེས་མ་རྗེས་མ་ནི། སྒྲུབ་པ་ཉམས་ལེན་བྱེད་ས་ཀྱི་གནས་དེ་སེ་ར་རྩེ་ཡི་རི་ཁྲོད་སྒྲུབ་ཁང་ཟེར་ཏེ་རྗེ་རིན་པོ་ཆེ་སྒྲུབ་པ་རྒྱག་ས་ཀྱི་ཁང་པ་དེ་ཡོད་ས་སྒྲུབ་ཁང་ཟེར། འོ་དེ་ནང་བཞུགས་བྱས་ནས་ད་ཁོང་གིས་དཀའ་བ་སྤྱད་ཡས་དེ་བསམ་གྱིས་མི་ཁྱབ་པ་དཀའ་བ་བས། ཁོང་དཀའ་བ་སྤྱད་ཡས་དེ་བས་ཧ་ལས་ཡ་འདྲ་ཅིག་བྱུང་གནང་བ་རེད། རྗེ་ཉ་ཝ་གཉིས་པ་བློ་བཟང་གྲགས། ལྷ་མགོན་མེད་དཀའ་ཆེན་ནང་རོལ་པ། རྗེ་བཙུན་དགེ་ལེགས་རྒྱ་མཚོ་ལ་གསོལ་བ་འདེབས། ཁོང་སྐུ་མདུན་ལས་ནི་ཕུར་ལྕོག་ངག་དབང་བྱམས་པ་གིས་ཞུས་གནང་བ་རེད། ལམ་ཟབ་དང་རྒྱ་ཆེའི་ཆོས་ཀྱི་མཛོད། ཡོན་སྐལ་ལྡན་ཡིད་ལ་སྨིན་མཛད་པ། དྲིན་ཅན་ངག་དབང་བྱམས་པ་ལ་གསོལ་བ་འདེབས། དྲི་མེད་བཞིན་རས་པའི་གན་རྐྱལ་གྱིས། མཐའ་བྲལ་གྱི་ལང་ཚོ་གསལ་མཛད། གསལ་བྱེད་པ། མཁས་མཆོག་འཇིགས་མེད་དབང་པོ་ལ་གསོལ་བ་འདེབས། དེ་འཇམ་དབྱངས་བཞད་པ། འཇམ་དབྱངས་བཞད་པ་སྐུ་ཐོག་གཉིས་པ་དེ་ཕུར་ལྕོག་ངག་དབང་བྱམས་པའི་སློབ་མ་རེད། སྐུ་ཐོག་དང་པོ་དེ་མ་རེད། སྐུ་ཐོག་དང་པོ་དེ་ངག་དབང་བརྩོན་འགྲུས་ཟེར་མཁན་དེ་རེད་བ། ད་ལྟ་དེ་འཇིགས་མེད་དབང་པོ་ཟེར་མཁན་དེ། ཕུར་ལྕོག་ངག་དབང་བྱམས་པ་གི་སློབ་མ་ཡིན་པ་རེད། འོ་ཁོང་ལས་བྱུང་བ་རེད། ད་སྙན་བརྒྱུད་ཀྱི་མན་ངག་དེ། དེའི་ཚེ་ན་ནི་སྤྲུལ་པའི་གླེགས་བམ་དེ་ཨ་མདོ་བར་ཨ་མདོ་གི་ལུང་པ་དེ་འདྲ་ནས་ཁ་ཤས་ཁ་ཤས་ཅིག་བཞུགས་ཡིན་པ་རེད། ལོ་ཁ་ཤས་ཁ་ཤས་ཨ་མདོ་ལུང་པ་དེ་འདྲ་ནས་བྱུང་ཡིན་པ་རེད། མགོན་བློ་བཟང་རྒྱལ་བའི་རིང་ལུགས་མཆོག་བཤད་སྒྲུབ་ཀྱི་དཔལ་ལ་ཟླ་བྲལ་བའི། རྗེ་བཙུན་བསྟན་པའི་སྒྲོན་མེ་ལ་གསོལ་བ་འདེབས། དེ་གུང་ཐང་། གུང་ཐང་སྐུ་ཐོག་གཉིས་པ་དེ་རེད། བསྟན་པའི་སྒྲོན་མེ་ཟེར་མཁན་དེ། དང་པོ་དེ་ཡིན་ན། ཁྲི་ཆེན་དགེ་འདུན་ཕུན་ཚོགས་ཟེར་མཁན་དེ་རེད་བ། ཁྲི་ཆེན་དགེ་འདུན་ཕུན་ཚོགས་ཟེར་མཁན་དེ་ལ་གུང་ཐང་ཟེར་མིང་དེ་ཐོགས་རེད། ཁྲི་ཆེན་དགེ་འདུན་ཕུན་ཚོགས་དེ་འཇམ་དབྱངས་བཞད་པའི་སྐུ་ཕྲེང་དང་པོ་དེ་ཡི་སློབ་མ་རེད། ཁོ་རྗེས་མ་དགའ་ལྡན་ཁྲི་ལ་ཕེབས་བྱས་ནས་དགའ་ལྡན་གསེར་མདོག་རིན་པོ་ཆེ་ནི་ད་ལྟ་གསེར་གྱི་གསེར་ལས་བཟོས་བྱས་ནས་གསེར་མདོག་བཟོ་ཡས་དེ་ཁོང་གིས་བཟོས་རེད། ཁོང་གིས་བཟོས་གནང་བ་རེད། ཁྲི་ཆེན་དགེ་འདུན་ཕུན་ཚོགས་ཟེར་མཁན་དེ། འོ་དེ། གུང་ཐང་ཚལ་གུང་ཐང་ལ་བཞུགས་ནས་སྐུ་ཚེ་ཐ་མ་ཚལ་གུང་ཐང་ལ་བཞུགས་བྱས་ནས་ཁྲི་གུང་ཐང་པ་ཆེན་པོ་ཟེར་ནས་དེ་སུ་མིང་བཏགས་ཀྱི་ཡིན་པ་རེད། དེ་ནས་བཟུང་སྟེ་གུང་ཐང་གུང་ཐང་ཟེར་ཏེ་མིང་བཏགས་པ་རེད། འོ་དེ་ཡིན་ཙང་དེ་སྐུ་ཕྲེང་གཉིས་པ་དེ་གུང་ཐང་བསྟན་པའི་སྒྲོན་མེ་ཟེར། ད་ལྟ་གསུང་འབུམ་ཡོད་མཁན་དེ་དེ་རེད། རྗེ་འཇམ་མགོན་སྙན་བརྒྱུད་བདུད་རྩི་རུ། ཉམས་རྟོགས་ཀྱི་ལུང་རྟོགས་ཅི་བྱེད་པ། རྗེ་བཙུན་དཀོན་མཆོག་རྒྱལ་མཚན་ལ་གསོལ་བ་འདེབས། དཀོན་མཆོག་རྒྱལ་མཚན་ཟེར་མཁན་དེ་ཨ་མདོ་གི་བླ་མ་ཅིག་རེད། ཨ་མདོ་བླ་མ། བཀྲ་ཤིས་འཁྱིལ་བླ་བྲང་བཀྲ་ཤིས་འཁྱིལ་གྱི་བླ་མ་ཅིག་རེད་དེ། གུང་ཐང་བསྟན་པའི་སྒྲོན་མེའི་སྐུ་མདུན་ལ་སྙན་བརྒྱུད་ཀྱི་གདམས་ངག་མ་ལུས་པ་གསན་བྱས་ནས་སྙན་བརྒྱུད་ཀྱི་བསྟན་པའི་བདག་པོ་ཆགས་པ་རེད་དེ། ཉི་མའི་དཀྱིལ་ནས་བཟོད་ཚེ་ཆོས་ཚེ་སྒྲུབ་ཆོས་ཀྱི་བསྟན་པ་རྒྱལ་མཚན་མཛད། གྲུབ་ཆེན་དངོས་གྲུབ་རབ་བརྟན་ལ་གསོལ་བ་འདེབས། དེ་ཨ་མདོ་གི་བླ་མ་ཅིག་རེད། སྤངས་རྟོགས་ཀྱི་ཡོན་ཏན་མཐར་སོན་ནས། ལེགས་བཤད་ཀྱི་ཆོས་ཞག་བདུན་འགོར་བའི། ཡོངས་འཛིན་དགེ་འདུན་རྒྱ་མཚོ་ལ་གསོལ་བ་འདེབས། དེ་སྟག་ཚང་། སྟག་ཚང་སྐུ་ཐོག་གཅིག་གི་ཡོངས་འཛིན་ཡིན་པ་རེད། དེ་ཡིན་ཙང་ཡོངས་འཛིན་དགེ་འདུན་རྒྱ་མཚོ་ཟེར་དེ་ཡིན་པ་རེད། མཁྱེན་རབ་ཀྱི་ཁེ་ཀོ་གཙང་ན་རུ། རིགས་ངན་གྱི་གྲུབ་པའི་གོ་འཕང་བྱུང་། དཔལ་ལྡན་བསྟན་པའི་ཉི་མ་ལ་གསོལ་བ་འདེབས། དེ་འབྲས་སྤུངས་སྒོ་མང་གི་མཁན་པོ་རེད། མཁྱེན་རབ་བསྟན་པའི་ཉི་མ་ཟེར་མཁན་དེ་འབྲས་སྤུངས་སྒོ་མང་མཁན་པོ་དེའི་སྐུ་མདུན་ནས་སྐྱབས་རྗེ་བདེ་ཆེན་སྙིང་པོ་ཆོས་དཔེ་གསང་སྔགས་ཀྱི་ཆོས་མང་པོ་ཞེ་དྲག་གསན་གནང་བ་རེད། མང་པོ་ཞེ་དྲག་གསན་གནང་བ་རེད། འོ་དེ་བརྒྱུད་པ་གཅིག་དེ་རེད། བརྒྱུད་པ་དེ་སེ་ར་སྔགས་པ་གིས་སྔགས་ཟུར་རྡོ་རྗེ་འཆང་སྐུ་མདུན་གསན། བརྒྱུད་པ་གཅིག་དེའི་སྐུ་མདུན་གསན་ནས་ནི་བརྒྱུད་པ་གཉིས་ཡོང་ཡ་དེ་ལྟོས་སུ་ཡིན་པ་རེད། འགྲོ་ཀུན་ལ་བྱམས་པའི་གཞན་དབང་གིས། མདོ་སྔགས་ཀྱི་བསྟན་པའི་རྒྱལ་མཚན་མཛད། རྗེ་བཙུན་འཕྲིན་ལས་རྒྱ་མཚོ་ལ་གསོལ་བ་འདེབས། དེ་སྐྱབས་རྗེ་བདེ་ཆེན་སྙིང་པོ་ཁོ་རང་རེད་པ། ང་དེ་ག་དུས་ལ་ནི། རྗེ་རྒྱལ་བ་གཉིས་པའི་ཐུགས་རྗེ་ཆེ། སྐལ་ལྡན་གྱི་གདུལ་བྱ་སྤེལ་བའི་གཉེན། དྲིན་ཅན་བློ་བཟང་ཡེ་ཤེས་ལ་གསོལ་བ་འདེབས། དེ་སྐྱབས་རྗེ་རྡོ་རྗེ་འཆང་གི་མཚན་སྔགས་དེ་ཡིན་པ་རེད། དེ་དང་པོ་དེ་ཚིག་དེ་མ་རེད། རྗེས་མ་དེ་བསྒྱུར་བཞག་སྟེ། དང་པོ་ང་ཚོ་བྲིས་ཚུན་ཆད་ལས་དེ་བྱེད་དུས་སྐབས་ལ་དེ་ཚོ་གསར་རྩོམ་བྱེད་བྱས་ནས། དཔེ་ཆ་པར་བརྐོས་དུས་དཔེ་ཆ་ཡི་གེ་ཐག་ཐག་དེ་བ་ཅིག་ལ་བསྒྱུར་བཞག་ཡོད་རེད། དེ་དེ་མ་རེད། རྗེ་རྒྱལ་བ་སྙན་བརྒྱུད་ཐུགས་ཀྱི་བཅུད། ཡང་སྐལ་ལྡན་ཡུལ་ལ་སྤེལ་བའི་གཉེན་ཟེར། ཡེ་ཤེས་བསྟན་འཛིན་རྒྱ་མཚོ་ལ་གསོལ་བ་འདེབས་ཟེར་དེ་འདྲ་ཅིག་ཡོད་རེད། ཚིག་དང་པོ་དེ་ཨ་མ་དེ་རྗེས་མ་མའི་གཟུགས་ཅན་བརྗོད་བྱ་དེ། གཟུགས་ཅན་བརྗོད་པ་དེ་འབྲི་བྲིས་བཞག་ཡག་བྱུང་འདུག་བ། ཁ་སྐོང་དེ་རྗེ་རང་ཉིད་ཀྱི་གསུང་ཡིན། རྗེ་གྲུབ་ཐོབ་གོང་མའི་གདན་ས་རུ། དེ་ཡང་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་མགོ་མགོ་དེ་ན་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གསུང་ཁ་ཤས་ཅིག་འདུག་བ། འོ་དེ་ལ་ཡར་ཐུག་ནས་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གསུངས་པ་རེད་དེ། དེ་ནས་རྗེས་མ་བ་ཙ་པ་ལ་བླ་མ་ཞེ་དྲག་སྐྱོ་དགོས་ཡིན་ས་མ་འཐེན་དགོས་བྱུང་རེད། རྗེ་གྲུབ་ཐོབ་གོང་མའི་གདན་ས་རུ། དད་ལྡན་གྱི་གདུལ་བྱ་དཔལ་དུ་ཤར། དྲིན་ཅན་རྩ་བའི་བླ་མ་ལ་གསོལ་བ་འདེབས། རྗེ་བླ་མ་སངས་རྒྱས་སུ་ཐུབ་པ་དང་། གནས་འཁོར་བ་ལ་ཞེན་པ་ལོག་པ་དང་། འགྲོ་བ་ཀུན་སྒྲོལ་བའི་སྐུ་བྱས་ནས། ལམ་ཐུན་མོང་ཐུན་མོང་མ་ཡིན་པ། དཔལ་ཟུང་འཇུག་ཕྱག་རྒྱ་ཆེན་པོ་དེ། དུས་མྱུར་དུ་ཐོབ་པར་བྱིན་གྱིས་རློབས། ཕ་ཁྱོད་ཀྱི་སྐུ་དང་བདག་གི་ལུས། ཕ་ཁྱོད་ཀྱི་གསུང་དང་བདག་གི་ངག་ཕ་ཁྱོད་ཀྱི་ཐུགས་དང་བདག་གི་ཡིད། དོན་དབྱེར་མེད་གཅིག་ཏུ་བྱིན་གྱིས་རློབས། ཞེས་ཡོངས་འཛིན་ཡེ་ཤེས་རྒྱལ་མཚན་ཡིས། བླ་མཆོད་པདྨ་ཏཱ་ལ། ཁ་སྐོང་ནང་ཕ་བོང་ཁ་སྤྲོས་མེད་པས་སྦྱར་བའོ། འོ་དོ་ཅི་དེ་ཁ་ཐུག་དེ་དེ་འདོན་དགོས་པ་རེད། དེ་ཡིན་ཙང་ང་ཚོ་ལུང་དེ་དེ་བྱས་ཨ་མ་ང་ཚོ་བྲིས་ཚུན་ཆད་ནས་ཞུས་དེ་ཁོ་ལས་འོ་དེ་འདྲ་ཅིག་ལུང་དེ་དེ་ཁ་ཐུག་དེ་གནང་སོང་། དེ་ཡིན་ཙང་བླ་མ་མཆོད་པ་དགའ་ལྡན་ཕྱག་རྒྱ་ཆེན་པོ་བླ་བརྒྱུད་ཟེར་དེ་འོ་དེ་ཕུལ་ཚར་བ་བྱས། དེ་སྲིད་དུ་དབང་། གཞན་ཡང་དགའ་ལྡན་ཕྱག་རྒྱ་ཆེན་པོ་བྱིན་རླབས་སྙན་བརྒྱུད་ཀྱི་བླ་མ་རྣམས་ལ་གསོལ་བ་འདེབས་པ་དང་ཟེར། བླ་མའི་བཀའ་དྲིན་དྲན་པའི་གསོལ་བ་འདེབས་སོ། འདོད་པ་ཡི་ཕྱག་ལེན་ལ་ཡོད་པ་ལྟར་བྱ་ཞིང་ཟེར། ལྷག་པར་དངོས་གྲུབ་ཀུན་གྱི་ཐུབ་དབང་རྡོ་རྗེ་འཆང་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་སུ་གསོལ་བ་དང་། གང་ཞིག་མཁས་པའི་ཚོགས་ཀྱི་གཙོ། བློ་བཟང་གྲགས། སྐྱབས་གསུམ་ཀུན་འདུས་བླ་མ་སངས་རྒྱས་ལ། སྒོ་གསུམ་གུས་པས་ཀུན་ནས་གསོལ་བ། རང་གཞན་མི་མཇེད་འགྲོ་བ་ཇི་བཞིན། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། ཞེས་པའི་གསོལ་འདེབས་བརྒྱ་རྩ་གསུམ་བྱའོ་ཟེར། བརྒྱ་ལ་སོགས་པ་དེ་ཚོ་བྱེད་དགོས་རེད་ཟེར། དམིགས་བརྩེ་མ་ཡི་སྒོ་ནས་གསོལ་བ་འདེབས་པ། དེ་དམིགས་བརྩེ་མ་དགུ་སྐོར་ཟེར་བ་དགུ། ཚིག་དགུ་ཡོད་པ་དེ་ཡིན་ན་ནི་དབེན་ས་སྙན་བརྒྱུད་ཀྱི་དམིགས་བརྩེ་མ་དགུ་སྐོར་ཟེར་དེ་རེད། སྲད་བརྒྱུད་ཀྱི་དམིགས་བརྩེ་མ་དགུ་སྐོར་དེ་དགའ་ལྡན་ལྷ་བརྒྱ་མ་ནང་ཡོད་པ་དེ་རེད། དགའ་ལྡན་ལྷ་བརྒྱ་མ་ནང་ལ་བསྟན་པའི་བདག་པོ་ཐུབ་པ་བཅོམ་ལྡན་འདས་ཟེར་གྱི་འདུག་བ། འོ་དེ་དམིགས་བརྩེ་མ་དགུ་སྐོར་དེ། སྲད་བརྒྱུད་ལུགས་ཀྱི་དམིགས་བརྩེ་མ་དགུ་སྐོར་ཟེར། ད་ལྟ་དེ་དབེན་ས་ལུགས་ཀྱི་དམིགས་བརྩེ་མ་དགུ་སྐོར་ཟེར། བླ་མ་མཆོད་པ་འདོན་དུས་སྐབས་ལ་ཡིན་གཅིག་མིན་གཅིག་དེ་འདོན་དགོས་རེད། དགའ་ལྡན་ལྷ་བརྒྱ་མ་འདོན་དུས་སྐབས་ལ། སྲད་བརྒྱུད་ལུགས་ཀྱི་དམིགས་བརྩེ་མ་དགུ་སྐོར་དེ་འདོན་ནའི་འགྲིག་གི་རེད། དགུ་སྐོར་མ་འདོན་བྱས་དམིགས་བརྩེ་མ་ཚིག་ཁ་བཞི་བཅོམ་པ་དེ་འདོན་ནའི་འགྲིག་གི་རེད། ག་རེ་འདོན་པ་ཡིན་ནའི་ད་གསོལ་བ་འདེབས་ཚུལ་གཅིག་པ་རེད། ཞེས་པའི་གསོལ་འདེབས་བརྒྱ་རྩ་གསུམ་བྱའོ། དེའི་སྐབས་སུ་བླ་མ་ཐུབ་དབང་རྡོ་རྗེ་འཆང་ཆེན་པོ་ཐུགས་ཀ་ནས་བདུད་རྩི་འབེབས་སྦྱོང་བྱས་ཤིང་ཚོགས་ཞིང་གཞན་རྣམས་ཀྱི་སྐུ་ལས་ཀྱང་བདུད་རྩི་འབེབས་སྦྱོང་བྱའོ། དེ་ཡང་བླ་མ་ལྷ་ཚོགས་རྣམས་ཀྱི་སྐུ་ལས་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དུ་གྱུར་པ་བརྒྱུད་པ་རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས་ཐོག་མེད་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་དང་། ཁྱད་པར་དུ་ཡང་དཔལ་ལྡན་བླ་མའི་སྐུ་ལ་འདུད་པ། གསུང་བཅག་པ་ཐུགས་དཀྲུགས་པ་མ་དད་བརྙས་སྨོད་བགྱིས་པ་ལ་སོགས་པ་མདོར་ན་བླ་མ་ལ་འདུད་པའི་སྡིག་སྒྲིབ་ཐམས་ཅད་དུ་སྐུ་དང་གསུང་སྐུ། རྣམ་པ་དབང་པོ་དགུ་དང་བ་སྤུའི་བུ་ག་ཐམས་ཅད་ནས་ཆེད་དུ་དེ་གསང་འདུས་དག་ལུས་དང་སེམས་ཡོ་བྱད་རང་བཞིན་གྱིས་འདུ་གྱུར། ཚེ་དང་བསོད་ནམས་ལོ་ཏོག་གི་ཡོན་ཏན་ཐམས་ཅད་འཕེལ་ཞིང་རྒྱས། ཁྱད་པར་དུ་ཡང་དཔལ་ལྡན་བླ་མའི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས་རང་གཞན་སེམས་ལུས་སེམས་ལ་ཞུགས་པར་བསམ་མོ། རྗེ་ཐམས་ཅད་མཁྱེན་པ་མཚན་སྔགས་གསོལ་འདེབས་དེ་ནི་རྒྱུད་སྡེ་ནས་གསུངས་པའི་གསང་སྔགས་ཟབ་མོ་དག་དང་བྱེད་ལས་ཚོགས་ཏེ་ཟེར། ད་ལྟ་ང་རང་ཚོ་དམིགས་བརྩེ་མ་དེ་བོད་སྐད་ལས་ཐོག་བྱས་མ་གཏོགས་རྒྱུད་སྡེ་ནས་གསུངས་པའི་གསང་སྔགས་ཟབ་མོ་བས་སྐད་གྲགས་ཆེ་དེ་ཚོ་དང་བས་བྱེད་ལས་མཐུན་པ་རེད་ཟེར། བྱེད་ལས་མཉམ་པ་ཅིག་རེད། རྒྱུད་སྡེ་ནས་བཤད་པའི་ནི་ང་རང་ཚོ་ཞི་རྒྱས་དབང་དྲག་གི་ལས་སྒྲུབ་ཡས་ཀྱི་ཡི་དམ་གྱི་སྔགས་འདོན་ཡས་ཅིག་ཡོད་རེད་བ། འོ་དེ་ག་རེ་ནུས་པ་ཡོད་པ་ཡིན་ནའི་དམིགས་བརྩེ་མ་དེ་ལས་དེ་ལྟ་བུའི་ནུས་པ་དེ་ཡོད་རེད། མི་བརྩི་བ་དེ་བྱིན་རླབས་བསམ་གྱིས་མི་ཁྱབ་པ་ཡོད་པ་དེ་རྒྱལ་བ་ལྔ་པ་ཆེན་པོ་དང་རྒྱལ་བ་སྐལ་བཟང་རྒྱ་མཚོ་ལ་སོགས་པ་དེ་ཚོ་གིས་སྨན་རྩིས་མ་བེའུ་བུམ་ནང་ལ་ཞེ་དྲག་གསུངས་འདུག་བ། སྨན་རྩིས་མ་དེ་བྱིན་རླབས་ཆེན་པོ་ཡིན་པ་དེ། སྨན་རྩིས་པ་ཡི་ངོས་ནས་ང་རང་ཚོ་ཞི་སོགས་རང་བྱུང་གི་ལས་ཚང་མ་དང་ཅིག་ག་རེ་སྒྲུབ་ཀྱི་ཡིན་ན་ཡང་སྒྲུབ་རྒྱུ་ཡོད་རེད་བ། བྱེད་ལས་ཚང་དེ་ཡོད། དེ་ཡི་སྒོ་ནས་བླ་མ་ལྷ་ཚོགས་ཀྱི་ཐུགས་རྒྱུད་བསྐུལ་ཏེ། ནད་གདོན་སྡིག་སྒྲིབ་ཞི་བར་བྱེད་པ་དང་། ཚེ་དང་བསོད་ནམས་ལོ་ཏོག་གི་ཡོན་ཏན་ཐམས་ཅད་རྒྱས་པར་བྱེད་པ་ལ་སོགས་པ་ཞི་རྒྱས་དབང་དྲག་གི་ལས་རང་བྱུང་སྒྲུབ་ཏུ་ཡོད་ཅེས་ཟེར། ཞི་རྒྱས་དབང་དྲག་གི་ལས་ག་རེ་སྒྲུབ་ཀྱི་ཡིན་ན་སྨན་རྩིས་པ་སྒོ་ནས་སྒྲུབ་ན་སྒྲུབ་མ་ཐུབ་ཡ་ཁྱོན་ནས་ཡོད་མ་རེད། ཆར་འབེབས་པ་དང་ཟེར། ཆར་འབེབས་བྱེད་ཀྱི་ཡིན་ན་སྨན་རྩིས་པ་སྒོ་ནས་བྱེད་ཀྱི་ཡོད་རེད། སད་སེར་སྲུང་བ། སེར་ར་བརྒྱབ་པ་དང་སེར་བརྒྱབ་པ་དེ་ཚོ་སྨན་རྩིས་པ་སྒོ་ནས་བྱས་པ་ཡིན་ན་ཚང་མ་ཐམས་ཅད་འགྲུབ་ཐུབ་ཀྱི་ཡོད་རེད། བུམ་པ་བསྒྲུབས་ཏེ་ས་བཅུད་འཕེལ་བ་སོགས་ཀྱིས། ས་བཅུད་འཕེལ་བ་སོགས་ཀྱིས་དགའ་ལྡན་བཀའ་བརྒྱུད་རིན་པོ་ཆེའི་དམ་པ་རྣམས་ཀྱིས་དེང་སང་གི་བར་དུ་ཕྱག་ལས་མཛད་བཞིན་པ་ཡིན་པས། གངས་རིའི་ཁྲོད་ཀྱི་སྐྱེ་འགྲོ་རྣམས་ཀྱི་བདེ་སྐྱིད་ཀྱིས་ཀྱང་གསོལ་འདེབས་དེ་ཡི་མཐུ་ལ་བརྟེན་ནས་འབྱུང་ཟེར། གངས་རིའི་ཁྲོད་དེ་ནང་ལ་ནི་ང་རང་ཚོ་རྗེ་བདག་ཉིད་ཆེན་པོའི་རྗེས་སུ་འབྲང་མཁན་ཚང་མ་ཐམས་ཅད་སྨན་རྩིས་མའི་བྱིན་རླབས་དེ་ལ་བརྟེན་ནས་ཚང་མ་ཐམས་ཅད་ཡོང་གི་རེད། ཆར་འབེབས་བྱེད་ཡ། ད་ག་ནང་བཞིན་དྲག་པོ་ཞི་བའི་གི་ལས་སྒྲུབ་ཡ། དྲག་པོའི་ལས་སྒྲུབ་ཡ། རྒྱས་པའི་ལས་སྒྲུབ་ཡ། དབང་གི་ལས་སྒྲུབ་ཡ། གང་ག་སྨན་རྩིས་མའི་སྒོ་ནས་བྱེད་ཐུབ་ཀྱི་རེད། ལྷག་པར་རྗེ་བླ་མ་ལ་མགོན་པོ་འཇམ་པའི་དབྱངས་ཀྱིས་གནང་བའི་གདམས་པ་ཐུན་མོང་མེད་པ་མ་དག་འཕྲུལ་གྱིས་མི་ཤིགས་གསེར། སྐུ་ཡི་ཕྱི་ཞིང་བསང་གི་གསེར། ས་བོན་མྱོང་བ་ཕྱག་འཚལ་ཟབ། གླེགས་བམ་རལ་གྲི་གླེགས་རལ་གྱིས། ཆེད་དུ་བརྩོན་དུ་བརྩམས་པའོ་ཟེར། འོ་དེ་ལྷག་པར་དུ་ཡང་དེ་ནས་རྗེ་བདག་ཉིད་ཆེན་པོ་གིས་སྨན་རྩིས་མ་དེ་ལ་བལྟས་བྱས་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཚང་མ་ཐམས་ཅད་སྒྲུབ་ཐུབ་ཀྱི་རེད། ཤེས་རབ་སྒྲུབ་སྐོར་གྱི་སྨན་སྐོར་བདུན་ཡོད་རེད་བ། སྨན་སྐོར་བདུན། དེ་བསྒྲུབས་པ་ཡིན་ན་ང་རང་ཚོ་ད་ལྟ་དཔེ་ཆ་ལྟ་དུས་སྐབས་ལ་ཞེ་དྲག་ཕན་གྱི་རེད། གསར་པ་དེ་ཚོ་ལོ་ཆུང་ཆུང་དེ་ཚོ་ཞེ་དྲག་ཕན་གྱི་རེད། ལོ་རྒན་གོག་ཡིན་ནའི་སྒྲུབ་ཆོག་གི་རེད། ལོ་ཆུང་ཆུང་ཡིན་ནའི་སྒྲུབ་ཆོག་གི། ཡིན་ནའི་མན་ངག་དགོས་རེད་བ། མན་ངག་མེད་ན་སྒྲུབ་ཐུབ་ཀྱི་མ་རེད། དགའ་ལྡན་ལྷ་བརྒྱ་མ་ལ་བརྟེན་ནས་སྒྲུབ་ཡོད་རེད། དེ་ལ་ཡང་སྒྲུབ་ཡོད་རེད། དགའ་ལྡན་ལྷ་བརྒྱ་མ་ཁོ་རང་རང་ནང་ལ་དེ་ཡོད་རེད་བ། སྐུ་ནོར་བུ་མཛོད་མཛེས། གསུང་གསང་བ་ནོར་བུ་ཟེར་ནམ། ཕྱི་ཚངས་པ་སྲས་བཅས་ཀྱི་སྒོ་ནས་གསོལ་བ་འདེབས་པ། ནང་ཡོན་ཏན་དྲན་གྱི་སྒོ་ནས་གསོལ་བ་འདེབས་པ། དེ་ནས་གསང་བ་ལྷག་པའི་ལྷ་དང་ངོ་བོ་དབྱེར་མེད་ཀྱི་སྒོ་ནས་གསོལ་བ་འདེབས་པ་ཟེར། སྨན་རྩིས་མ་འགྲོ་ཡ་དེ་ལ་དེ་འདྲ་ཡོད་རེད། ཕྱི་ཚངས་པ་སྲས་བཅས་ཀྱི་སྒོ་ནས་གསོལ་བ་འདེབས་པ་ཟེར་ཡིན་ཏེ། ང་རང་ཚོ་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་ཤེས་རབ་བརྩེ་བའི་ཡོན་ཏན་གཅིག་ཏུ་བསྡུས་པ་དེ་སྤྱན་རས་གཟིགས་ཀྱི་ཞི་ལྷག་གི་རྣམ་པར་ཤར་བའི་ལྷ་དེ་ལ་སྤྱན་རས་གཟིགས་ཟེར་གྱི་རེད་བ། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་གི་རང་གཟུགས། སྙིང་རྗེ་ཚང་མ་ཐམས་ཅད་གཅིག་ཏུ་བསྡུས་བྱས་ནས་ནི་སྤྱན་རས་གཟིགས་ཟེར་མཁན་དེ་ལྷ་ལ་ཤར་བ་རེད་བ། ད་ག་ནང་བཞིན་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་ཤེས་རབ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་ཡོངས་སུ་རྫོགས་པ་དེ་ཞི་ལྷག་གི་རྣམ་པ་ཅིག་ལ་ཤར་བ་དེ་འཇམ་དཔལ་ཟེར་མཁན་དེ་རེད་བ། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་ནུས་པའི་གི་བདག་ཉིད་ལྷར་ཤར་བ་དེ་ཡིན་ན་ཕྱག་ན་རྡོ་རྗེ་ཟེར། དེ་གསུམ་པོ་དེ་རེད་བ། འོ་དེ་གསུམ་པོ་དེ་ཡིན་པ་དེ་ཡིན་དུས་རྗེ་བདག་ཉིད་ཆེན་པོ་ཡང་དེ་དང་མཚུངས་པ་རེད་ཟེར་ནས་གསོལ་བ་བཏབ་པ་དེ་ཕྱི་ཚངས་པ་སྲས་བཅས་ཀྱི་སྒོ་ནས་གསོལ་བ་བཏབ་པ། སྨན་རྩིས་མ་བགྲང་དུས་དེ་འདྲ་བསམ་བློ་གཏོང་གི་ཡོད། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཡིན་ནོ་ནི་ཤེས་རབ་བླ་ན་མེད་པ་དེ་འཇམ་དཔལ་རེད། བརྩེ་བ་བླ་ན་མེད་པ་དེ་སྤྱན་རས་གཟིགས་རེད། ནུས་པ་བླ་ན་མེད་པ་དེ་ཕྱག་ན་རྡོ་རྗེ་རེད། རྗེ་བདག་ཉིད་ཆེན་པོ་ཡང་དེ་དང་མཚུངས་པ་རེད་ཟེར་ནས་གསོལ་བ་བཏབ་པ་དེ་ཕྱི་ཚངས་པ་སྲས་བཅས་ཟེར་ཏེ་སྨན་རྩིས་མ་བགྲང་དུས་དེ་འདྲ་གསོལ་བ་བཏབ། ཡང་ནང་ཡོན་ཏན་དྲན་ལྡན་ཟེར་ཏེ། ནང་ཡོན་ཏན་དྲན་ལྡན་གྱི་སྒོ་ནས་གསོལ་བ་བཏབ་དུས་སྐབས་ལ་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་བརྩེ་བའི་ཡོན་ཏན་གཅིག་ཏུ་བསྡུས་པའི་ངོ་བོ་དེ་སྤྱན་རས་གཟིགས་རེད་ཟེར། དེ་ལྟ་བུ་སྤྱན་རས་གཟིགས་ལ་ཡོན་ཏན་གང་ཡོད་པ་དང་ཡང་རྗེ་བདག་ཉིད་ཆེན་པོ་ཁྱེད་རང་ལ་མངའ་བ་རེད་ཟེར་ནས་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། ད་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་ཤེས་རབ་ཀྱི་ཡོན་ཏན་ཚང་མ་ཐམས་ཅད་གཅིག་ཏུ་བསྡུས་པའི་བདག་ཉིད་འཇམ་དཔལ་དབྱངས་རེད། འཇམ་དཔལ་དབྱངས་ཡིན་པ་དེ་བཞིན་དུ་འཇམ་དཔལ་དབྱངས་ཡོན་ཏན་གང་ཡོད་པ་ཐམས་ཅད་ཁྱེད་རང་ལ་ཡོད་པ་རེད། དེ་ཡིན་ཙང་ནི་ཁྱེད་རང་འཇམ་དཔལ་དབྱངས་ངོ་བོ་གསོལ་བ་བཏབ་ཀྱི་ཡིན་ཟེར་ན་དྲི་མེད་མཁྱེན་པའི་དབང་པོ་འཇམ་དཔལ་དབྱངས། བདུན་པ་མ་ལུས་འཇོམས་སུ་གསོལ་བ་བཏབ་ཟེར་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་མཐུ་སྟོབས་ཀྱི་ནུས་པ་གང་ཡོད་པ་ཚང་མ་ཐམས་ཅད་ཕྱག་ན་རྡོ་རྗེ་རེད། དེའི་ཡོན་ཏན་གང་ཡོད་པ་ཐམས་ཅད་རྗེ་བདག་ཉིད་ཆེན་པོ་ཁྱེད་རང་ལ་མངའ་བ་རེད་ཟེར་ནས་བདུན་པ་མ་ལུས་འཇོམས་སུ་གསོལ་བ་བཏབ་ཟེར་བ་དེ་གསོལ་བ་དེ་དེ་ནང་ཡོན་ཏན་དྲན་ལྡན་གྱི་སྒོ་ནས་གསོལ་བ་བཏབ་པ། གསང་བ་དང་ལྷག་པའི་ལྷ་ངོ་བོ་དབྱེར་མེད་ཀྱི་སྒོ་ནས་གསོལ་བ་འདེབས་པ་ཟེར་ཡིན་ཏེ། སྤྱན་རས་གཟིགས་ཟེར་ན་ཁྱེད་རང་རེད། འཇམ་དཔལ་དབྱངས་ཟེར་ན་ཁྱེད་རང་རེད། ཕྱག་ན་རྡོ་རྗེ་ཟེར་ན་ཁྱེད་རང་རེད། རིགས་གསུམ་གཅིག་བསྡུས་རེད་ཤག་རིགས་གསུམ་གཅིག་བསྡུས་ཀྱི་བདག་ཉིད་བླ་མ་ཁྱོད་ལ་གསོལ་བ་འདེབས་ཡིན་ཟེར་ཏེ་གསང་བ་དང་ལྷག་པའི་ལྷ་ངོ་བོ་དབྱེར་མེད་ཀྱི་སྒོ་ནས་གསོལ་བ་འདེབས་པ་ཟེར། ཨོ་དེ་ཚོ་དྲངས་དུས་བྱིན་རླབས་ཆེན་པོ་ཞིག་རག་ང་ཚོ་དགའ་ལྡན་ལྷ་བརྒྱ་མ་རྒྱས་པ་དེ་ནང་ལ་ཚང་མ་ཡོད་རེད། ད་ག་ནང་བཞིན་བླ་མ་མཆོད་པ་ནང་ལ་དེ་ལྟ་བུ་བྱེད་ཆོག་གི་རེད། བྱེད་ཆོག་གི་རེད། ད་གཙོ་བོ་དེ་ཤེས་རབ་སྒྲུབ་སྐོར་གྱི་སྨོན་པ་དེ་གལ་ཆེ་རེད། མ་དག་འཕྲུལ་གྱིས་མི་ཤིགས་གསེར་ཟེར་ཏེ། མ་དག་པ་འཁྲུལ་པ་ཟེར་མཁན་དེ་ཤེས་རབ་སྒྲུབ་སྐོར་གྱི་སྨོན་ལམ་བདུན་ཡོད་རེད་བ། བདུན་ཡོད་ནང་ནས་ག་རེ་བྱས་པ་ཡིན་ནའི། མ་དག་པ་འཁྲུལ་པ་ཟེར་མཁན་དེ་དགོས་རེད། མ་དག་པ་འཁྲུལ་པ་ཟེར་མཁན་དེ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་དང་ཚོགས་ཞིང་ཐམས་ཅད་ལས་བདུད་རྩི་འབེབས་སྦྱང་བྱས། བདུད་རྩི་འབེབས་སྦྱང་བྱས་ནས་བདུད་རྩི་དཀར་པོ་དེ་རང་གི་སྤྱི་བོ་ལ་ཞུགས། རང་གི་སྤྱི་བོ་ལ་ཞུགས་ནས་རང་གི་ལུས་ཐམས་ཅད་གཙང་མ་ཐམས་ཅད་བས་འཁྲུ་བྱས་ནས་དག་པ་བྱས་ནས། དག་པ་བྱས་ནས་མི་ཤེས་པའི་མུན་པ་ལ་སོགས་པ་དང་། མ་དག་པའི་རང་གི་དེ་ནས་ལས་ངན་པ་དང་། སྡིག་པ་དང་སྒྲིབ་པ་དང་ཉོན་མོངས་པ་དང་ཚང་མ་ཐམས་ཅད་དབང་པོ་དགུ་བ་སྤུའི་བུ་ག་ཐམས་ཅད་ནས་ཕྱི་རོལ་དུ་མར་དོན་བྱས་ནས་བས། འཁྲུ་བྱས་ནས་གཙང་མ་གཙང་རྐྱང་ཅིག་ཆགས་སོང་སོ་སོ་འདྲ་མིན་བྱས་ནས་བདུད་རྩི་འབེབས་སྦྱོང་བྱས་ཏེ་མ་དག་པ་འཁྲུ་བ་ཟེར་ཡིན་དེ། མ་དག་པ་འཁྲུ་བ་ཟེར་དེ་ཤེས་རབ་སྒྲུབ་སྐོར་ག་རེ་བྱས་པ་ཡིན་ན་ཐོག་མ་ཐོག་མ་འོ་དེ་དགོས་རེད། མི་ཤེས་སེལ་ཟེར་ཏེ་མི་ཤེས་པ་སེལ་ཡས་དེ་ཡིན་ན་ཨ་ནི་ང་རང་ཚོ་ཤེས་རབ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་རང་རྒྱུད་ལ་གྱུར་པ་ཡིན་ན་མི་ཤེས་པ་སེལ་གྱི་རེད་བ། དེ་ལ་དམིགས་སྐོར་བདུན་ཡོད་རེད། སྐུ་ཡིས་ཕྱེ་ཞིང་ཟེར། སྐུ་ཡི་སྒོ་ནས་ཤེས་རབ་སྒྲུབ་ཡས་དེ་ལ་ཕྱེ་བའི་ཤེས་རབ་ཟེར་ཏེ། ང་རང་ཚོ་མཐོང་ག་རེ་ཟེར་དགོས་ཡིན་ན་བདེ་བ་ཅན་མེ་ལོང་ནང་གདོང་བ། དེ་ནས་ག་རེ་ཟེར་དགོས་ཡིན་ན། བླང་དོར་གྱི་གནས་རྣམས་རང་སྟོབས་ཀྱིས་འབྱེད་ནུས་པའི་ཤེས་རབ་བློ་ཕྱེ་བ་ཟེར་གྱི་འདུག་བ། འོ་དེ་ལྟ་བུའི་ཤེས་རབ་ཕྱེ་བ་ཟེར་དེ་དེ་སྐུ་ཡི་སྒོ་ནས་སྒྲུབ་དགོས་རེད། རྩིས་མེད་སྒོ་ནས་ཤེས་རབ་ཏོག་ཙམ་སྒྲུབ་ཀྱི་ཡོད་དུས་ཟླ་བ་གཅིག་གཉིས་མ་འདས་ཀྱི་ནས་ང་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་རྒྱས་པ་བྱུང་སོང་སྟེ་མྱོང་ཐོག་གི་སྒོ་ནས་བྱུང་སོང་ཟེར། ཁྱེད་རང་ཚོ་དོགས་པ་དང་ཐེ་ཚོམ་ཁྱོན་ནས་བྱེད་དགོས་མ་རེད། ཡིན་གཅིག་མིན་གཅིག་དམིགས་བརྩེ་མ་དེ་བགྲངས་ཟེར་ནས་ཏོག་ཙམ་བཀའ་གནང་བ་རེད། བླ་མ་ཚུལ་ཁྲིམས་ཉི་མ་ཟེར་མཁན་དེ་དེ་འདྲ་བཀའ་གནང་བ་རེད། སྐྱབས་རྗེ་ཕག་མོ་རྡོ་རྗེ་འཆང་གིས་གསུངས་འདུག་ཨང་། དགའ་ལྡན་ལྷ་བརྒྱ་མ་དང་། ཟླ་བ་གཉིས་ཙམ་ཅིག་བསྒྲུབས་པ་ཡིན་ན་ཤེས་རབ་ག་རེ་བསྒྲུབས་པ་ཡིན་ན་མྱོང་ཐོག་གི་སྒོ་ནས་བས་ཤེས་རབ་དེ་ཏན་ཏན་ཡོང་གི་རེད། དམིགས་བརྩེ་མའི་སྒོ་ནས་བསྒྲུབས་པ་ཡིན་ན་ཏན་ཏན་བས་ང་མྱོང་ཐོག་གི་སྒོ་ནས་བྱུང་སོང་ཟེར་ནས་བླ་མ་རྡོ་རྗེ་འཆང་ཁོ་རང་རང་དགའ་ལྡན་ལྷ་བརྒྱ་མ་དེ་ནས་གསུངས་ཡོད་རེད། འོ་མ་དག་འཁྲུ་བྱེད་མི་ཤེས་སེལ་ཟེར། སྐུ་ཡིས་ཕྱེ་ཞིང་། སྐུ་ཡི་སྒོ་ནས་ཤེས་རབ་ཕྱེ་བ་སྒྲུབ་པ། གསུང་གི་སྒོ་ནས་ཤེས་རབ་གསལ་བ་སྒྲུབ་པ། གསུང་གི་སྒོ་ནས་སྒྲུབ་ཟེར་ཏེ། ད་གིན་བདུད་རྩི་སེར་པོ་གིས་རང་གི་ལུས་ཐམས་ཅད་གང་དེ་གིས་བྱེད་རོགས་དེ་ཨ་ར་པ་ཙ། ཡི་གེ་ཨ་ར་པ་ཙ་ཡི་རྣམ་པ་ལ་སྒོམ་བྱས་ནས། ཨ་ར་པ་ཙ་གིས་ལུས་ཚང་མ་ཐམས་ཅད་གང་སོང་སོ་སོ་རྣམས་བྱེད་བྱས་ནས་ཨ་ནི་ཤེས་རབ་ཤིན་ཏུ་གསལ་བ་བྱས། ཀུན་ནས་ཉོན་མོངས་པ་དང་རྣམ་པར་བཅད་པའི་ཚུལ་ཇི་ལྟ་བ་བཞིན་དུ། ཆ་ཤས་ཕྲ་ཞིང་ཕྲ་བ་རྣམས་མ་འདྲེས་པར་འབྱེད་ནུས་པའི་ཤེས་རབ་གསལ་བ་ཅིག་ཐོབ་སོང་སོ་སོ་རྣམས་ཀྱིས། འོ་དེ་འདྲ་ཅིག་དམིགས་པ་བྱེད་ཀྱི་ཡིན་པ་རེད། ས་བོན་མྱོང་བ་ཟེར་ཏེ། ས་བོན་ཡི་གེ་ཧྲཱིཿ་ཡིག་དེ་རེད་བ། ཡི་གེ་ཧྲཱིཿ་ཟེར་ཏེ། འཇམ་དཔལ་གྱི་ས་བོན་དེ་ཡི་གེ་ཧྲཱིཿ་ཟེར་ཏེ་རེད། འོ་དེ་བདུད་རྩི་གི་རྡུལ་ཚང་མ་ཐམས་ཅད་ཡི་གེ་ཧྲཱིཿ་ཡིག་ལ་བརྒྱུད་ནས། ཡི་གེ་ཧྲཱིཿ་ཡིག་ལ་བརྒྱུད་བྱས་ནས་རང་ལ་ཤེས་རབ་མྱོང་བ་ཅིག་ཐོབ་སོང་སོ་སོ་རྣམས་ཀྱིས། འོ་དེ་འདྲ་གསུངས་གཏོང་རྒྱུ་ཡིན་པ་རེད། ཕྱག་མཚན་ཡིས་ཟབ་པ་ཟེར་གྱི་འདུག་ཕྱག་མཚན་ཟེར་དེ་རལ་གྲི་གི་རྣམ་པ། རལ་གྲི་དང་གླེགས་བམ་དེ་རྗེ་བཙུན་འཇམ་དཔལ་གྱི་ཕྱག་མཚན་རེད་བ། འོ་དེ་བདུད་རྩི་ཡི་རྡུལ་ཐམས་ཅད་རལ་གྲི་དང་གླེགས་བམ་གྱི་རྣམ་པར་གྱུར་སོང་སོ་སོ་རྣམས་བྱས། འོ་དེའི་དམིགས་བརྩེ་མ་བགྲངས་ནས་རང་གི་ཤེས་རབ་ཟབ་པ་ཐོབ་སོང་སོ་སོ་རྣམས་བྱས། གླེགས་བམ་རལ་གྲི་གླིང་རལ་གྱིས། འཆད་དང་རྩོད་དང་རྩོམ་པའོ་ཟེར་ཏེ། གླེགས་བམ་ཡི་སྒོ་ནས་འཆད་པའི་ཤེས་རབ་སྒྲུབ་པ་ཟེར། རང་གི་བདུད་རྩི་རྡུལ་ཚང་མ་ཐམས་ཅད་གླེགས་བམ་ཡི་ངོ་བོ་ལ་གྱུར། ཆོས་འཆད་པ་ཡིན་ན་ཆོས་ག་རེ་འཆད་བྱ་ཡི་ཆོས་དེ་གླེགས་བམ་དེ་ཡི་རྣམ་པ་ལ་གྱུར་ནས་ད་འཆད་པའི་ཤེས་རབ་དེ་ཐོགས་མེད་དུ་བློ་གྲོས་དང་ཐོགས་མེད་ལྟ་བུ་བྱས་ནས་ནི་འཆད་པ་ལ་ཐོགས་པ་མེད་པ་ཅིག་བྱུང་སོ་སོ་ཙམ་གྱིས་བསྒྲུབས་པ་ཡིན་ན་འཆད་པའི་ཤེས་རབ་དེ་སྒྲུབ་ཐུབ། ཨ་ནི་རལ་གྲིའི་སྒོ་ནས་རྩོད་པའི་ཤེས་རབ་ཟེར། རལ་གྲི་འཁོར་ལོ་ཟེར་གྱི་དེ་རེད། དེ་ང་རང་ཚོ་ད་དགོས་པ་ཞེ་དྲག་ཡོད་མ་རེད། རལ་གྲི་འཁོར་ལོ་ཟེར་གྱི་རལ་གྲི་རྩེ་དྲུག་ཡོད་པ་བྱས། རལ་གྲི་ཏོག་ཙམ་རྩེ་དྲུག་ཡོད་པ་བྱས། དཀྱིལ་ལ་རལ་གྲི་གཅིག་ཏོག་ཙམ་ཡོད་པ་བྱས། རལ་གྲི་གི་ཡུ་བ་དེ་ང་རང་ཚོ་ད་རེས་ལྡེ་མིག་ལྟ་ཡ་ཅིག་འདུག་ཨང་། ལྡེ་མིག་ལྟ་དུས་སྐབས་ལ་སྒོར་སྒོར་ཅིག་འདུག་ཨང་། ལྡེ་མིག་ལྟ་དུས་སྐབས་ལ་ལྡེ་མིག་ཏོག་ཙམ་སྐོར་ར་བརྒྱབ་པ་ཡིན་ནའི། ལྡེ་མིག་ལྟ་ས་གི་ཨ་ལོང་དེ་སྐོར་ར་རྒྱག་གི་མི་འདུག་བ། དེ་ནང་བཞིན་བྱས་ན་རལ་གྲི་གི་ཡུ་བ་དེ་འདི་འདྲ་ཅིག་ཡོད་པ་བྱས། ད་དེ་འདྲ་ཅིག་ཡོད་པ་དེ་ལ་རལ་གྲི་གི་ཡུ་བ་དེ་གི་ཨི་ཁུང་དེ་དེ་ནང་ལ་འཇུས་བསྡད་མཁན་ཅིག་རལ་གྲི་ཚང་མ་ཐམས་ཅད་ཏོག་ཙམ་ཉེ་བསྡད་མཁན། རལ་གྲི་དྲུག་པོ་དེ་ཏོག་ཙམ་མར་ཉེ་བྱས་ནས་ཕྱོགས་བཞི་དེ་ཚོ་ལ་མར་བརྐྱངས་བསྡད་མཁན་ཅིག་དཀྱིལ་ལ་རལ་གྲི་དེ་ཚོ་ཡར་ལངས་བསྡད་མཁན་ཅིག་རལ་གྲི་དེའི་རྩ་བ་དེ་དཀྱིལ་ཏག་ཏག་དེ་ན་རལ་གྲི་སོ་གཉིས་པ་རེད་བ། སོ་གཉིས་པ་ཡིན་ན་དཀྱིལ་ལ་སྦོམ་པོ་ཅིག་ཡོད་རེད་བ། དེ་ལ་ལྡེ་ཟེར་ལྡེ་ཡིག་ཅིག་ཡོད་པ་ཅིག་འོ་དེ་འདྲ་ཅིག་བྱས་བྱས་ནས་ནི་འཁོར་ལོ་བསྐོར་གྱི་ཡིན་ན་ལམ་སང་བསྐོར་ཆོག་ཆོག་ཅིག་འཁོར་ལོ་བསྐོར་གྱི་ཡིན་ན་བསྐོར་ཐུབ་པ་ཅིག་ཡིན་གཅིག་མིན་གཅིག་བསྐོར་དགོས་མ་རེད་དེ། བསྐོར་གྱི་ཡིན་ན་བསྐོར་ཐུབ་པ། འོ་དེ་རལ་གྲི་འཁོར་ལོ་ཟེར་གོ། འོ་དེ་ཡི་བདུད་རྩི་རྡུལ་ཚང་མ་ཐམས་ཅད་རལ་གྲི་འཁོར་ལོ་དེ་ལྟ་བུ་ལ་གྱུར་བྱས་ནས་ཨ་ནི་རྩོད་པའི་ཤེས་རབ་སྒྲུབ་པ་ཟེར་ཏེ། རྩོད་པ་ལ་མཐར་ཕྱིན་པ་སློབ་དཔོན་ཕྱོགས་གླང་དང་། རིགས་པའི་དབང་ཕྱུག་ཆེན་པོ་ཆོས་གྲགས་ལ་སོགས་པ་དེ་ལྟ་བུ་བྱུང་སོང་སོ་སོ་རང་གི་དམིགས་བརྩེ་མ་བསགས་ཀྱི་ཡིན་ནའི་ཨ་ནི་ཟླ་བ་གཉིས་གསུམ་ཙམ་བསགས་དུས་སྐབས་ལ་རྩོད་པའི་ཤེས་རབ་དེ་རྒྱས་རུ་འགྲོ་གི་རེད། རྩོད་པའི་ཤེས་རབ་དེ་རྒྱས་རུ་འགྲོ་གི་རེད། ཨ་ནི་རྩོམ་པའི་ཤེས་རབ་ཟེར་མཁན་དེ་གླེགས་བམ་དང་རལ་གྲི་གཉིས་ཀ་རལ་གྲི་འཁོར་ལོ་དང་གླེགས་བམ་གཉིས་ཀ་མཉམ་དུ་ཡར་བསྡོམས་པས། མཉམ་དུ་ཡར་བསྡོམས་ནས་ཨ་ནི་རྩོམ་པའི་ཤེས་རབ་ཟེར། རྩོམ་པ་ལ་ཐོགས་པ་མེད་པ་སློབ་དཔོན་དཔའ་བོ་དང་སློབ་དཔོན་ཙནྡྲ་གོ་མི་ལ་སོགས་པ་དེ་ལྟ་བུ་ལ་གྱུར་སོང་སོ་སོ་རང་གི་དམིགས་པ་བྱས་ནས། འོ་དེ་ཤེས་རབ་སྒྲུབ་ཐབས་ཀྱི་འདོན་ཡོད་རེད་བ། འདོན་པོ་དེ་གང་ག་སྒྲུབ་དགོས་མ་རེད། ང་རང་ཚོ་དགའ་ལྡན་ལྷ་བརྒྱ་མ་འདོན་ནའི་འགྲིག་གི་རེད། བླ་མ་མཆོད་པ་འདོན་པ་ཡིན་ནའི་དེ་ག་དུས་དེ་འདོན། དེ་ག་དུས་དུ་སྒྲུབ། དེ་འདྲ་སྒྲུབ་བྱས་ནས་ཤེས་རབ་ཆེ་བ་འདྲ་བྱས། ཡང་ན་ཤེས་རབ་གསལ་བ་འདྲ་བྱས། སོ་སོ་གདམ་ཁ་བཏང་བྱས་ནས་ཤེས་རབ་གཅིག་སྒྲུབ་པ་ཡིན་ན། ཨ་ན་ཟླ་བ་གཉིས་གསུམ་ཞིག་བྱས་ཏེ་རེད་དེ་ཀོ་ལ་ཤེས་རབ་མི་འདྲ་ཅིག་ཆགས་ཀྱི་རེད་ཟེར་གསུངས་འདུག་ཨང་། ཞེས་གསུངས་པ་ལྟར་གྱི་ཤེས་རབ་བློ་འཕེལ་གྱི་གདམས་པ་ཁྱད་པར་ཅན་རྣམས་ཀྱང་དེས་ཉམས་སུ་བླངས་གསུངས་ཟེར། དེས་ཉམས་སུ་བླངས་གསུངས། དེ་དག་གི་སྐབས་སུ་བླ་མ་ཐུབ་དབང་རྡོ་རྗེ་འཆང་ཆེན་པོ་ཐུགས་ཀར་ས་བོན་ཧཱུྃ་ཡིག་ཡང་སྒྲ་ལྟར་དང་། རྗེ་ཐམས་ཅད་མཁྱེན་པའི་ཐུགས་ཀྱི་ས་བོན་ཐུན་མོང་མ་ཡིན་པ་ནི་མཾ་ཧཱུྃ་ཡིག་གིས་མཚན་པ་ལ་བྱེད་གསུངས་ཟེར། མཾ་ཧཱུྃ་གིས་མཚན་པ་ཟེར། མཾ་ཟེར་གྱི་ཡི་གེ་མ་རེད་བ། ཡི་གེ་མ་ལ་གླིང་སྐོར་བགྱིས་པ་རེད་བ། ཐིག་ལེ་བགྱིས་པ་དེ། ཡི་གེ་མ་དེ་ཡིན་ན་རྗེ་བདག་ཉིད་ཆེན་པོ་གི་མཚན་གྱི་དང་པོ་དེ་རེད། མ་ཏི་བྷ་དྲ་ཟེར་གྱི་ཡོད་རེད་བ། མ་ཏི་བྷ་དྲ། མ་ཏི་བྷ་དྲ་ཟེར་བློ་བཟང་གྲགས་པ་ཟེར་གྱི་ཡོད་རེད་བ། འོ་དེ་ཡིན་ཙང་ནི་མ་ཟེར་དེ་བློ་ལྡན་དང་པོ་ཡི་གེ་མ་ཟེར། རྗེ་རིན་པོ་ཆེའི་ལུང་བསྟན་དེ་ཚོ་ན་བློ་ལྡན་དང་པོ་ཡི་གེ་མ་ཟེར་ནས་ཡི་གེ་མ་གྱི་ལུང་བསྟན་བྱེད་ཀྱི་འདུག་བ། འོ་དེ་ཡི་གེ་མ་དེ་ཡིན་ན་རྗེ་བདག་ཉིད་ཆེན་པོ་གི་མཚན་སྔགས་ཀྱི་མིང་ཡིག་དང་པོ་དེ་རེད། དེ་ལས་ཐིག་ལེ་བགྱིས་པ་ཟེར་ཡིན་ཏེ་ཐིག་ལེ་སྒོར་སྒོར་གྱི་ཐོག་ཏུ་བཏགས་ཏེ་རྗེ་བདག་ཉིད་ཆེན་པོའི་མཚན་ལས་འགྲོ་གི་ཡིན་པ་རེད། དེ་མཾ་ཧཱུྃ་གིས་མཚན་པ་ལ་བྱེད་གསུངས། དེའི་རྒྱུ་མཚན་ཡང་འཇམ་དཔལ་རྩ་རྒྱུད་ལས་རྗེ་རིན་པོ་ཆེ་ལུང་བསྟན་པའི་སྐབས་སུ་བློ་ལྡན་དང་པོ་ཡི་གེ་མ་ཞེས་མཚན་སྔགས་ཀྱི་དང་པོ་མ་ཡིག་ལུང་བསྟན་པ་དང་མཐུན་ཞིང་། གཙོ་བོ་ནི་མཚན་སྔགས་ཀྱི་གསོལ་འདེབས་དེའི་སྒོ་ནས་ཐུགས་བསྐུལ་བར་བྱས་པས་བླ་མའི་རྣལ་འབྱོར། རྗེ་ཐམས་ཅད་མཁྱེན་པ་རང་ཉིད་ཀྱང་གྲུབ་ཆེན་འཇམ་དཔལ་རྒྱ་མཚོ་དང་། མཁས་གྲུབ་ཐམས་ཅད་མཁྱེན་པ་དང་བ་སོ་ཆོས་རྗེ་རྣམས་ལ་སོ་སོ་ཡི་བཀའ་རྒྱ་བཏང་ནས་གནང་ཞིང་ཟེར། འོ་དེ་རྗེ་བདག་ཉིད་ཆེན་པོ་ཁོ་རང་རང་གིས་དེ་ལྟ་བུ་དེ་གནང་བ་རེད་ཟེར། བླ་མའི་རྣལ་འབྱོར་གྱི་ནི་གདམས་ངག་དེ་ཡིན་ན་རྟོགས་ལྡན་འཇམ་དཔལ་རྒྱ་མཚོ་དང་མཁས་གྲུབ་ཐམས་ཅད་མཁྱེན་པ་དང་བ་སོ་ཆོས་རྗེ་ལ་སོགས་པ་དེ་ཚོ་ལ་གནང་བ་མ་གཏོགས་སློབ་མ་གང་ག་ལ་གནང་དགོས་པ་མ་རེད། གནང་ཞིང་ཟེར། དུས་ཕྱིས་གྲུབ་ཆེན་ཆོས་ཀྱི་རྡོ་རྗེས་རྗེ་རང་ཉིད་ཀྱིས་མངོན་སུམ་དུ་གནང་བ་ཡིན་གསུངས། སྤྱིར་རྗེ་ཐམས་ཅད་མཁྱེན་པ་བྱང་ཕྱོགས་དེར་ཐུབ་བསྟན་ཡོངས་རྫོགས་སྤེལ་བ་ལ་ཐུབ་དབང་རང་ཉིད་དང་མཛད་པ་ཚོགས་པ་ཡིན་པས། བཀའ་དྲིན་ཟླ་མེད་ཡིན་པ་དང་། རྗེ་བཙུན་འཇམ་དཔལ་དབྱངས་མི་ཡི་རྣམ་པར་གྱུར་པ་ཡིན་པ་འཇམ་དཔལ་རྩ་རྒྱུད་ལས་གསལ་བ་ལུང་བསྟན་གྱིས་ཡོངས་སུ་གྲགས་པ་ལྟར་དང་། འཕགས་པ་སྤྱན་རས་གཟིགས་དང་གསང་བ་བདག་པོ་ཉིད་ཀྱི་ངོ་བོ་ཡིན་པ་དེ་རིགས་གསུམ་གཅིག་ཏུ་བསྡུས་པའི་སྐུ་ཡིན་པ་བཀའ་གདམས་གླེགས་བམ་ལས་གསལ་བར་བཤད་ཅིང་། དེའི་ཕྱིར་མཚན་སྔགས་གསོལ་འདེབས་དེ་ལ་ཕྱི་ཚངས་པ་སེམས་བསྐྱེད་ནང་ཡོན་ཏན་དོན་ལྡན་གསང་བ་ལྷག་པའི་ལྷ་གསུམ་དང་ངོ་བོ་དབྱེར་མེད་དུ་ཚུལ་རྣམས་སུ་ཡོད་ཅིང་། དེ་དག་ལ་བརྟེན་པའི་ཕྱི་སྒྲུབ་ནང་སྒྲུབ་གསང་སྒྲུབ་དེ་རེ་རེ་ལ་ཡང་སོ་སོར་དུ་ཕྱེ་བའི་དགུ་སྐོར་གྱི་སྒྲུབ་ཐབས་ཐུན་མོང་མེད་པ་ཡོད་དོ། གཞན་ཡང་དེ་དག་ལ་ཞི་བའི་དཀར་པོ་པད་དཀར་འཛིན་ཞེས་སོགས་འཇམ་དབྱངས་ཆོས་སྐོར་ནས་གསུངས་པ་ལྟར་གྱི་ལས་ཚོགས་ཁྱད་པར་ཅན་མང་དུ་ཡོད་དེ་ཞིབ་པར་དགེ་བའི་བཤེས་གཉེན་གྱི་ཞལ་ལས་ཤེས་པར་བྱའོ་ཟེར། འོ་དེ་བྱས་ཀྱི་ནས་ཕྱི་ཚངས་པ་སེམས་བསྐྱེད་ནང་ཡོན་ཏན་དོན་ལྡན་གསང་བ་ལྷག་པའི་ལྷ་དང་ངོ་བོ་དབྱེར་མེད་དུ་གསོལ་བ་འདེབས་ཚུལ་དེ་དགའ་ལྡན་ལྷ་བརྒྱ་མ་རྒྱས་པ་དེ་ན་ཞེ་དྲག་ཡོད་རེད། དེ་ནས་ཕྱི་སྒྲུབ་ནང་སྒྲུབ་གསང་སྒྲུབ་ཟེར། ཕྱི་སྒྲུབ་ཟེར་ཡིན་དེ་ནི། སྤྱན་རས་གཟིགས་ལ་ཡང་ཕྱི་ནང་གསང་གསུམ་ཡོད་པ། འཇམ་དཔལ་དབྱངས་ལ་ཡང་ཕྱི་ནང་གསང་གསུམ་ཡོད་པ། ཕྱག་ན་རྡོ་རྗེ་ལ་ཡང་ཕྱི་ནང་གསང་གསུམ་ཡོད་པ། དེའི་སྒོ་ནས་ནི། ང་རང་ཚོ་ལས་ཚོགས་ཚང་མ་ཐམས་ཅད་སྒྲུབ་རྒྱུ་ཡོད་མཁན་ཅིག་རེད། སྤྱན་རས་གཟིགས་ཕྱི་སྒྲུབ་ཟེར་ཡིན་དེ་སྤྱན་རས་གཟིགས་ཕྱག་བཞི་པ་དེ་རེད། སྤྱན་རས་གཟིགས་ཕྱི་སྒྲུབ་ཟེར་ཟེར་ན་ང་རང་ཚོ་དུས་རྒྱུན་དུ་རིགས་གསུམ་མགོན་པོ་ཡི་ནང་ལོགས་ཡོད་མཁན་སྤྱན་རས་གཟིགས་དེ་ཕྱི་སྒྲུབ་ཟེར་གྱི་རེད། ད་སྤྱན་རས་གཟིགས་ནང་སྒྲུབ་ཟེར་ཡིན་དེ་སྤྱན་རས་གཟིགས་རྡོ་རྗེ་ཆོས་ཟེར་ཡིན་དེ། རྡོ་རྗེ་ཆོས་ཟེར་ཡིན་དེ་ཡིན་པ་རེད། ཞལ་གཅིག་ཕྱག་གཉིས་ཡོད་མཁན། ཕྱག་གཅིག་ལ་མེ་ཏོག་པདྨ་འཁྱེར་དེ་གི་ཕྱག་གཅིག་ལ་རྡོ་རྗེ་འཁྱེར་དེ་གི་དེ་འདྲ་བྱོན་ཡིན་པ་རེད། དེ་སྤྱན་རས་གཟིགས་ནང་སྒྲུབ་ཟེར་ཡིན་དེ། སྤྱན་རས་གཟིགས་གསང་སྒྲུབ་ཟེར་ཡིན་དེ་སྤྱན་རས་གཟིགས་རྒྱལ་བ་རྒྱ་མཚོ་ཟེར་དེ་རེད། གསང་བ་ཡུམ་མཁའ་འགྲོ་མ་ལ་ཡང་འཁྱུད་དེ་གི་ཡབ་ཡུམ་གཉིས་ཡོད་དེ་གི། ཨ་དེ་སྤྱན་རས་གཟིགས་གསང་སྒྲུབ་ཟེར་ཡིན་དེ། ད་ཕྱི་སྒྲུབ་དང་ནང་སྒྲུབ་དང་གསང་སྒྲུབ་ཟེར་གསུམ་གསུམ་ཡོད་དེ། འཇམ་དཔལ་དབྱངས་ཕྱི་སྒྲུབ་ཟེར་ཡིན་དེ་འཇམ་དཔལ་ཨ་ར་པ་ཙ་ན་ཟེར་དེ། ཨ་ར་པ་ཙ་ང་རང་ཚོ་དེ་ཚོ་དུས་རྒྱུན་དུ་རིགས་གསུམ་མགོན་པོའི་ནང་ལོགས་ཡོད་མཁན་དེ་རེད། འཇམ་དཔལ་དབྱངས་ནང་སྒྲུབ་ཟེར་ཡིན་དེ། འཇམ་དཔལ་གཞོན་ནུར་གྱུར་པ། འཇམ་དཔལ་གཞོན་ནུར་གྱུར་པ་ང་རང་ཚོ་འཇིགས་བྱེད་ནང་ཡོད་དེ་གི། ཨོ་དེ་འཇམ་དཔལ་དབྱངས་ནང་སྒྲུབ་ཟེར་ཡིན་དེ་ཡིན། འཇམ་དཔལ་དབྱངས་གསང་སྒྲུབ་ཟེར་ཡིན་དེ། ལྷ་མོ་དབྱངས་ཅན་མ་ལ་འཁྱུད་དེ་གི། རྡོ་རྗེ་དང་དྲིལ་བུ་འཛིན་ལྷ་མོ་དབྱངས་ཅན་མ་ལ་འཁྱུད་དེ་གི། ཨོ་དེ་འདྲ་ཅིག་འཇམ་དཔལ་གྱི། ཨོ་དེ་འཇམ་དཔལ་དབྱངས་གསང་སྒྲུབ་ཟེར། ཕྱག་ན་རྡོ་རྗེ་ཕྱི་སྒྲུབ་ཟེར་ཡིན་དེ། ཕྱག་རྡོར་གོང་མ་གཅིག་ཟེར་ཡིན་ནང་རྒྱུད་ང་རང་ཚོ་རིགས་གསུམ་མགོན་པོ་ནང་ཡོད་མཁན་དེ་བྱས། ཕྱག་ན་རྡོ་རྗེ་ནང་སྒྲུབ་ཟེར་ཡིན་དེ་ཕྱག་སྟོབས་པོ་ཆེ་ལྔ་ཟེར་ཡིན་དེ། གནས་ལྔ་པོ་དེ་ལ་ཕྱག་ལྔ་པོ་དེ་བསྐུར་བཞག་མཁན་དེ་ཕྱག་ན་རྡོ་རྗེ་ནང་སྒྲུབ་ཟེར་ཡིན་དེ་རེད། ཕྱག་ན་རྡོ་རྗེ་གསང་སྒྲུབ་ཟེར་ཡིན་དེ། དེ་ནས་ཕྱག་རྡོར་འཁོར་ལོ་ཆེན་པོ་ཟེར་ཡིན་བླ་མེད་ནང་ཡོད་མཁན་ཞལ་གསུམ་ཕྱག་བརྒྱད་ཕྱག་དྲུག་ཡོད་མཁན། འོ་དེ་ཕྱག་ན་རྡོ་རྗེ་ནང་སྒྲུབ་གསང་སྒྲུབ་ཟེར་ཡིན་དེ་རེད། འོ་དེ་ཚོ་དྲངས་ཏེ། དེ་རེ་རེ་ལ་ཡང་སོ་སོ་དུ་ཕྱེ་བའི་དགུ་སྐོར། སྒྲུབ་ཐབས་ཐུན་མོང་མ་ཡིན་པ་ཡོད་ཟེར། ཨོ་ཏོ་བཅས་བྱས་ནས་ང་རང་ཚོ་ཤེས་རབ་སྒྲུབ་ཐབས། ཤེས་རབ་སྒྲུབ་ཐབས་དེ་རྩ་ཆེ་ཤོས་དེ་རེད། ད་དེའི་སྐབས་དུ་ཤེས་རབ་སྒྲུབ་པ་ཡིན་ན། སྨན་རྩིས་མ་འགྲང་གིན་འགྲང་གིན་བྱས་ཤེས་རབ་སྒྲུབ། སྤྱིར་སྨན་རྩིས་མ་ཟེར་མཁན་དེ་རྗེ་བདག་ཉིད་ཆེན་པོ་ཁོང་རང་རང་གིས་བརྩམས་བྱས་ནས་རྗེ་བཙུན་རེད་མདའ་བ་ལ་བསྟོད་པ་ཕུལ་བ་རེད། སྨིན་མེད་བརྩེ་བའི་གཏེར་ཆེན་སྤྱན་རས་དྲི་མེད་མཁྱེན་པའི་དབང་པོ་འཇམ་དཔལ་དབྱངས་ཟེར། གང་ཕྱིར་བྱས་པའི་གཙུག་རྒྱན་རེད་མདའ་བ། གཞོན་ནུ་ཀླུ་སྒྲུབ་ཞབས་ལ་གསོལ་བ་འདེབས་ཟེར་ཚིག་དེ་འདྲ་ཅིག་ཡོད་རེད། རྗེ་བཙུན་རེད་མདའ་བ་གིས་ནི་དེ་ལྟ་བུ་བསྟོད་པ་དེ་ཡིན་ན་ང་ལ་འོས་ཀྱི་མི་འདུག་ཁྱེད་རང་ལ་འོས་ཀྱི་འདུག་ཟེར་ནས། གང་ཕྱིར་མཁས་པའི་གཙུག་གི་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ཟེར་ཁ་བསྒྱུར་རེད་པ། དང་པོ་གང་ཕྱིར་མཁས་པའི་གཙུག་རྒྱན་རེད་མདའ་བ་ཟེར། གཞོན་ནུ་ཀླུ་སྒྲུབ་ཞབས་ལ་གསོལ་བ་འདེབས་ཟེར། དེ་འདྲ་ཡིན་ཙང་སྨན་བཙུན་མ་ཁོ་རང་རང་ཙོང་ཁའི་ཁོ་རང་རང་ཡང་བདག་ཉིད་ཆེན་པོ་གཉིས་ཀྱིས་ཕར་བསྟོད་པ་ཕུལ་ཚུར་བསྟོད་པ་ཕུལ་ཡིན་ཙང་བྱིན་རླབས་ཀྱི་ཚན་ཁ་གཞན་དང་མི་འདྲ་ཆེན་པོ་ཡོད་པ། སྨན་བཙུན་མའི་ངོས་ནས་ལས་ཚོགས་ག་རེ་སྒྲུབ་ཀྱི་ཡིན་ནའི་ཡི་དམ་གྱི་ཞི་བ་དངོས་གྲུབ་སྒྲུབ་ཡ་རྒྱས་པ་དབང་དྲག་པོ་ཚང་མ་ཐམས་ཅད་དེའི་སྒོ་ནས་སྒྲུབ་ཀྱི་ཡོད་པ་དེ་སྨན་བཙུན་མ་བེའུ་བུ་ལྟ་ཞོག་ད་དཔེ་གསལ་ཐག་ཆོད་ཡོད། གསལ་པོ་ཞེ་དྲག་ཡོད་རེད། ད་ང་རང་ཚོ་ད་ལྟ་ཤེས་རབ་སྒྲུབ་ཁོག་གི་དམིགས་པ་དེ་གལ་ཆེ་ཤོས་རེད། དེའི་སྐབས་དུ་དེ་ད་ལྟ་བཤད་ཚར་བ་བྱས། གཉིས་པ་ཡོན་ཏན་དང་བཀའ་དྲིན་དྲན་པའི་སྒོ་ནས་གསོལ་བ་འདེབས་ཚུལ་ལ་གཉིས་ནས། ཡོན་ཏན་བསམ་པའི་སྒོ་ནས་རྩ་བ་དད་པ་སྦྱང་ཞིང་གསོལ་བ་འདེབས་པ་དང་། བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་གསོལ་བ་འདེབས་ཚུལ་ལོ། དང་པོ་ལ་གསུམ། འདུལ་བ་ནས་བཤད་པའི་བླ་མའི་ཡོན་ཏན་བསམ་པའི་སྒོ་ནས་གསོལ་བ་འདེབས་པ། ཐེག་ཆེན་ཐུན་མོང་བ་བླ་མའི་ཡོན་ཏན་བསམ་པའི་སྒོ་ནས་གསོལ་བ་འདེབས་པ། རྡོ་རྗེ་ཐེག་པའི་བླ་མའི་ཡོན་ཏན་བསམ་པའི་སྒོ་ནས་གསོལ་བ་འདེབས་ཚུལ་ལོ། ད་ལྟ་གོ་དེ་བཞག་དགོས་མི་འགྲོ། དེ་འདྲ་ཅིག་བཞག་དགོས། ནག་པོ་ཆ་བཞག་ད། ཆར་པ་བབས་འགྲོ་ཡོད་མི་འགྲོ། དེ་བཞག་སང་ཉིན་ཡང་ད་རེས་ནང་བཞིན་གྱི་ཚོགས་ཀྱིས་གང་ཞུས་པ་དེ་དག་ཐམས་ཅད་ཕྱག་ལེན་ལ་འདེབས་པ་ཅིས་ཀྱང་ནི་བཀའ་དྲིན་སྐྱོང་བར་ཤོག་བྱང་ཆུབ་སེམས་དཔའ་རྣམས། བཤགས་པའི་ཡིད་ལ། བཤགས་པ་ཟེར་དེ་དུས་དང་རྣམ་པ་ཐམས་ཅད་དུ་ང་ཚོ། ཡང་ན་སྦྱོར་བའི་ཆོས་དྲུག་རྣམས་དང་། ཡང་ན་བླ་མ་མཆོད་པ་རྣམས་དང་། ཡང་ན་དགའ་ལྡན་ལྷ་བརྒྱ་མ་རྣམས། འོ་དེ་འདྲ་གང་ཡང་རུང་བ་ཅིག་དང་ནི་སྦྱར་བྱས་ནས། དེ་སྐབས་ཁོ་རང་རང་ནི་བཤགས་པའི་ཁ་ཐུག་ཁེལ་སོང་ན། ཨ་ནི་ལམ་སང་མ་ཚིག་དེ་མ་འདོན་པ་བྱས། དེའི་སྐབས་སུ་ཨ་ནི་སྔོན་ལས། རང་གི་སྒོ་གསུམ་གྱི་སྡིག་པ་དེ་ཚོ་ཡར་དྲན་པ་བྱེད། སྒོ་གསུམ་གྱི་སྡིག་པ་ཡར་དྲན་ཚར་སོང་ན་སྡིག་པ་དེ་ལ་ནི་དེ་ནས་འགྱོད་པ་བྱེད། འགྱོད་སེམས་ཆེན་པོ་ཡི་ངང་ནས་དེ་ནས་བཤགས་པ་བྱེད་དགོས་པ་རེད། ད་བཤགས་པ་བྱེད་ཚུལ་དེ་ལ་ང་ཚོ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་མཁན་དེ། སངས་རྒྱས་ཀྱི་མཚན་བརྗོད་པའི་སྒོ་ནས་བཤགས་པ་བྱེད་པ། གཟུངས་སྔགས་ཁྱད་པར་ཅན་ལ་སོགས་པ་དེ་ཚོ་འདོན་པའི་སྒོ་ནས་ནི་བཤགས་པ་བྱེད་པ། ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ལ་སོགས་པ་དེ་ཚོ་ཀློག་པའི་སྒོ་ནས་དེ་ནས་བཤགས་པ་བྱེད་པ། རྒྱལ་བའི་སྐུ་གསུང་ཐུགས་དེ་ལ་སོགས་པ་དེ་ཚོ་བཞེངས་ནས་ནི་བཤགས་པ་བྱེད་པ། ནི་ཟབ་མོ་སྟོང་པ་ཉིད་སྒོམ་བྱས་ནས་བཤགས་པ་བྱེད་པ། ཡི་གེ་བརྒྱ་པ་འདོན་བྱས་ནས་བཤགས་པ་བྱེད་པ་ཐོག་བྱས་ནས་དྲུག་ཡོད་རེད། དྲུག་ཡོད་ན་ནི་སོ་སོའི་གང་ལ་གང་འདོད་ག་རེ་འདོད་ཀྱི་འདུག་ན་ཡང་དེ་འདྲ་ཅིག་ལ་བཤགས་པ་བྱས་པ་ཡིན་ན་མ་འགྲིག་ཡོད་མ། མདོར་ན་ད་ནི་དེ་ནི་ང་ཚོ་བཤགས་པ་བྱེད་ཀྱི་མ་ཎི་ཚིག་གཅིག་བགྲངས་པ་ཡིན་ནའི་ང་སྒོ་གསུམ་གྱི་སྡིག་པ་དེ་དག་པར་ཤོག་གསུངས་སོ་ནམ་ཅིག་བཤགས་པའི་ཆེད་དུ་ཡིན་ནའི་མ་ཎི་འདོན་པ་ཡིན་ན་མ་ཎི་དེ་ཡང་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་མཁན་དེ་ལ་འགྲོ་གི་རེད། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་མཁན་དེ་འགྲོ་གི་རེད། ད་ང་རང་ཚོ་རྗེ་རྒྱལ་བ་གཉིས་པ་དེ་ཉིད་ཉིད་ཀྱི་འཇམ་མགོན་བླ་མ་གི་ཕྱག་སྲོལ། ལྷོ་བྲག་ནམ་མཁའ་རྒྱལ་མཚན་གྱི་ཕྱག་སྲོལ་དེ་ཡིན་ན་ལྟུང་བཤགས། ལྟུང་བཤགས་དང་འབྲེལ་བའི་སྒོ་ནས་བཤགས་པ་བྱེད་ཡས་དེ་ཡིན་ན་ཞེ་དྲག་ཡག་པོ་ཡོད་རེད། ལྟུང་བཤགས་གང་ཚར་གཅིག་འདོན་དུས་སྐབས་ལ་གཉེན་པོ་སྟོབས་བཞི་གང་ག་ཆ་ཚང་བ་ཅིག་ཚང་དུ་ཡོད་རེད་བ། ཆ་ཚང་ཅིག་ཚང་དུ་ཡོད་རེད། དཔེར་ན་ལྟུང་བཤགས་འདོན་དུས་སྐབས་ལ་ང་ཚོ་ནི་དེའི་ཤེས་པ་35གི་མཚན་བརྗོད་པ་དེ་ཡིན་ན་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར། ད་སྒོ་ལ་བླ་མ་ལ་སྐྱབས་སུ་སངས་རྒྱས་ལ་སྐྱབས་སུ་ཆོས་ལ་སྐྱབས་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་དེ་ནི་རྟེན་གྱི་སྟོབས། དེ་ཞོག་གོ་དེ་མཆོད་རྟེན་གྱི་བསྐོར་བ་དགེ་འདུན་གྱི་བསྐོར་བ་ཟེར་རྣམས་འོ་དེ་ཚོ་དྲངས་ཏེ་རང་གི་སྡིག་པ་གྲངས་ཀ་བརྒྱབ་བྱས་ནས་དེ་བྱས་པ་དེ་ནི་རྣམ་པར་སུན་འབྱིན་པའི་སྟོབས་ཟེར། ད་ལྷན་སྐྱེས་ཀྱི་སྐྱོན་གྱིས་སྡོམ་པར་བགྱིད་ལགས་སོ་ཟེར། མི་འཆབ་བམ་མི་སྦེད་དང་ལྷན་སྐྱེས་ཀྱི་སྐྱོན་གྱིས་སྡོམ་པར་བགྱིད་ལགས་སོ་ཟེར་དེ་ཡིན་ན་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར། འོ་དེ་ཚོ་ལྟུང་བཤགས་ཁོ་རང་རང་ནང་ལ་བཞི་ཀ་ཚང་དེ་ཡོད། གཉེན་པོ་སྟོབས་བཞི་དེ་བཞི་ཀ་ཚང་དེ་ཡོད། ད་གཙོ་བོ་གཉེན་པོ་སྟོབས་བཞི་དེ་ཚང་བ་རང་གི་རྒྱུད་ལ་དེ་ནས་སྡིག་པ་དེ་ལ་འཇིགས་སྐྲག་ཆེན་པོ་སྐྱེས་བྱས་ནས། སྡིག་པ་ཟེར་མཁན་དེ་རེ་རེ་བསགས་དུས་སྐབས་ལ་དེ་རྣམ་སྨིན་གྱི་འབྲས་བུ་དང་རྒྱུ་མཐུན་གྱི་འབྲས་བུ་དང་། བདག་འབྲས་ཟེར་དེ་འདྲ་འབྲས་བུ་མང་པོ་ཅིག་སྨིན་རྒྱུ་ཡོད་རེད་བ། ཁོ་ཆུང་ཆུང་ཅིག་ཡིན་པ་ཡིན་ནའི་འབྲས་བུ་དེ་མྱོང་ནས་རྫོགས་ཡ་མེད་པ། སྡིག་པ་ནི་མི་དགེ་བ་བཅུ་པོ་དེ་ཡིན་ན་ཚང་མ་ཐམས་ཅད་རྣམ་སྨིན་གྱི་འབྲས་བུ་དེ་ཡིན་ན་ངན་སོང་གསུམ་ལ་འགྲོ་གི་ཡོད་པ། རྒྱུ་མཐུན་གྱི་འབྲས་བུ་ཡིན་ན་གལ་སྲིད་ངན་སོང་ལས་ཡར་ཐར་བྱས་ནས་ནི་མི་ལུས་འདྲ་མིན་ཅིག་ཐོབ་པ་ཡིན་ནའི་རྒྱུ་མཐུན་གྱི་འབྲས་བུ་རྫོགས་ཡ་མེད་པ་ཅིག་ད་ག་རང་ཁོ་ཉིད་མི་ལུས་དེ་ལས་མྱོང་གི། བདག་འབྲས་ཡིན་ནའི་ད་ག་རེད། བདག་འབྲས་ཡིན་ནའི་དེ་ནས་མིའི་ལུས་དེ་ཐོབ་པ་ཡིན་ནའི་སྡིག་པ་མི་དགེ་བ་བཅུ་པོ་དེ་རེ་རེ་ལ་ཡང་བདག་འབྲས་མི་འདྲ་རེ་རེ་ཡོད་རེད་བ། དེ་ཚོ་བདག་འབྲས་ཀྱི། འོ་དེ་འདྲ་བྱས་པ་ཡིན་ཙང་སྡིག་པ་དེ་མང་པོ་ཞེ་དྲག་རེད་ཁོ། ས་དེ་ཀོ་ལས་དུས་ཐུང་ཐུང་ཅིག་དང་ལས་སླ་པོ་ཅིག་བསགས་པ་རེད་དེ། འབྲས་བུ་མྱོང་དགོས་ཀྱང་འདི་ཀོ་ལ་ཡུན་རིང་པོ་ཞེ་པོ་ཅིག་ཏོག་ཙམ་མྱོང་དགོས་ཡ། འོ་དེ་ཡིན་ཙང་ང་རང་ཚོ་བཤགས་པ་དེ་གང་ལས་ཀྱང་གལ་ཆེ་བྱེད་དགོས། བཤགས་པ་ཡག་པོ་བྱས་ནས་སྡིག་པ་དག་པ་ཡིན་ན་རྟོགས་པ་སྐྱེ་ཡས་ལས་སླ་པོ་ཞེ་དྲག་ཡོད་ཡིན་པ་རེད། ང་ཚོ་རྟོགས་པ་སྐྱེ་མ་བཅུག་ཡས་ཅིག་དང་། ཨ་ནི་ཉན་ན་ཚིག་མི་ཟིན། བསམ་ན་དོན་མི་གོ། བསྒོམས་ན་རྒྱུད་ལ་མི་སྐྱེ་བ་ཟེར། འོ་དེའི་གནས་སྐབས་སུ་ལ་ནི། ཚོགས་བསགས་སྒྲིབ་སྦྱང་བྱེད་པ་དེ་ལས་ལྷག་པ་ཅིག་ཁྱོན་ནས་ཡོད་མ་རེད། ཚོགས་བསགས་སྒྲིབ་སྦྱང་བྱེད་པ་དེ་གལ་ཆེན་པོ་རེད། ཚོགས་བསགས་སྒྲིབ་སྦྱང་གི་གནད་ཐམས་ཅད་གང་ག་བསྡུས་བྱས་ནས་ཡན་ལག་བདུན་པ་ཟེར། འོ་དེའི་ཁོངས་སུ་བསྡུས་བྱས་ནས་བཞག་པ་རེད། དེ་ནས་དེའི་རྗེས་སུ་ཡི་རང་བྱེད་པ་དེ་ད་ལྟ་བླ་མ་མཆོད་པ་ཚིག་གསལ་ནང་བྱས་པ་ཡིན་ན། ཆོས་རྣམས་རང་བཞིན་མཚན་མ་དང་བྲལ་ཡང་། སྨོན་ལམ་ཇི་བཞིན་ཟེར་ཡིན་ཙང་། འཁོར་གསུམ་མི་དམིགས་པའི། འཁོར་གསུམ་མི་དམིགས་པའི་ནི་ཤེས་རབ་ཀྱིས་རྩིས་ཟིན་པའི་སྒོ་ནས་ཡི་རང་བྱེད་པ་ཡིན་ན། ཡི་རང་བྱེད་པ་དེ་ཡང་ཕན་ཡོན་ཆེན་པོ་ཡོད་པ། ཡར་སངས་རྒྱས་ལ་མཆོད་པ་ཕུལ་བ་ཡིན་ན་འདྲ། མར་ངན་སློང་ལ་སྦྱིན་པ་གཏོང་བ་ཡིན་ན་འདྲ། ཚང་མ་ཐམས་ཅད་འཁོར་གསུམ་མི་དམིགས་པའི་ཤེས་རབ་ཀྱིས་ཟིན་པའི་སྒོ་ནས་བྱས་པ་དེ་ཡིན་ན་སྟོབས་ཆེ་བ་ཡོད་རེད། ཐབས་དང་ཤེས་རབ་གཉིས་ཀྱི་སྒོ་ནས་ཟིན་པ་ཡིན་ཙང་ནི་དེ་སྟོབས་ཆེ། སྟོབས་ཆེན་པོ་ཡོད་རེད། ཨ་ཏོ་ཟེར། དེ་ནས་ཆོས་ཀྱི་འཁོར་ལོ་བསྐོར་བའི་བསྐོར་བའི་ཡན་ལག་ཟེར། ཕུལ་བྱུང་མཁྱེན་བརྩེ་ཆུ་འཛིན་སྦུབས་སྤྲུལ་ཏེ་ཟེར། ཕུལ་དུ་བྱུང་བ་ཟེར། ཕུལ་བྱུང་ཟེར་མཁན་དེ་ཕུལ་དུ་བྱུང་བ་མཁྱེན་བརྩེ་གཉིས་པོ་དེ་ཟེར། མཁྱེན་པ་དང་བརྩེ་བ་ཟེར་མཁན་དེ་ཡོད་པ་ཡིན་ན་སེམས་ཅན་གྱི་དོན་བྱེད་ཡས་དེ་དག་ནི་བྱེད་སྙིང་འདོད་ཀྱི་རེད་ལ་བྱེད་ཡས་ཀྱི་ནུས་པ་ཡོད་རེད་བ། མཁྱེན་པ་མེད་པ་ཡིན་ན་ནི་སེམས་ཅན་གྱི་དོན་བྱེད་ཐུབ་ཀྱི་མ་རེད། བརྩེ་བ་མེད་པ་ཡིན་ན་སེམས་ཅན་གྱི་དོན་བྱེད་ཐུབ་ཀྱི་མ་རེད། དེ་གཉིས་གཉིས་གལ་ཆེན་པོ་ཡིན་ཙང་མཁྱེན་བརྩེ་ཟེར་ནས་འདུག་སེ་དངོས་སུ་དམིགས་དགོས་ཡས་དེ་རྒྱུ་མཚན་དེ་འདྲ་ཅིག་ཡིན་པ་རེད། དེ་ནས་དེའི་སྐབས་སུ་མཎྜལ། མཎྜལ་དེ་ནས་ཚོམ་བུ་དགུ་བསྐོར་བྱས་ནས་སེམས་ཀྱི་འཁོར་ལོ་རྩིབས་སྟོང་བསྡུས་པ་ཅིག་མོས་བྱས་ནས་ནི་ཡར་ཕུལ། ཆོས་ཀྱི་འཁོར་ལོ་བསྐོར་རོགས་བྱས་ཟེར་ནས་ཡར་ཞུས། ཡར་ཞུས་ཏེ་ཁོ་ལ་ཅང་མ་སྨྲ་བའི་ཚུལ་དུ་ཞལ་གཅིག་བཞེས་སོང་སོང་ཟེར་ནམ་བྱས་པ་ཡིན་ན། མ་འོངས་པ་ན་ང་རང་ཚོ་སངས་རྒྱས་འཇིག་རྟེན་ན་བྱོན་པ་དེ་ཡིན་ན་ཆོས་འཁོར་བསྐོར་བ་པོ། དེ་ནས་ཆོས་འཁོར་བསྐོར་རོགས་བྱས་ཟེར་ནས་ཞུ་ཡ། དེ་འདྲ་གི་རྟེན་འབྲེལ། མ་འོངས་པ་ན་རྟེན་འབྲེལ་དེ་འདྲ་འགྲིག་པ། དེ་འདྲ་ཡིན་མོད། ད་རྡོ་རྗེ་སྐུ་ལ་སྐྱེ་ཤི་མི་མངའ་ཡང་ཟེར་དེ་ཡིན་ན་ནི་མྱ་ངན་ལས་མི་འདའ་བའི་གསོལ་བ་བཏབ་པ། མྱ་ངན་ལས་མི་འདའ་བའི་གསོལ་བ་བཏབ་པ་དེ་ཡིན་ན་གལ་ཆེན་པོ་ཡིན་པ་རེད། མྱ་ངན་ལས་མི་འདའ་བའི་གསོལ་བ་མ་བཏབ་ན་ནི་དེ་བྱེད་ཀྱི་རེད་བ། སངས་རྒྱས་བཅོམ་ལྡན་འདས་ནི་འཇིག་རྟེན་ན་བྱོན་དུས་སྐབས་ལ་ནི་བདུད་ཀྱི་སྐུ་མྱ་ངན་ལས་འདས་རོགས་བྱེད་ཟེར་ནས་ཡང་ནས་ཡང་དུ་ཞུས་བྱས་ནས། བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་བཀའ་གནང་བྱས་ནས། དེ་བཞིན་གཤེགས་པ་ལ་མྱ་ངན་ལས་མི་འདའ་བར་བྱས་ནས་གསོལ་བ་བཏབ་པ་ཡིན་ན། དེ་བཞིན་གཤེགས་པས་ནི་ཡུན་རིང་པོའི་བར་དུ་བཞུགས་ཀྱི་རེད་ཟེར་ནས་ཡང་ནས་ཡང་དུ་གསུངས་པ་རེད་དེ། བདུད་བྱིན་གྱིས་བརླབས་ནས་ཀུན་དགའ་བོ་རྩ་ནས་མ་གསན་པ་བྱས། ཀུན་དགའ་བོ་མ་གསན་པ་ཡིན་ཙང་དེ་བར་དེ་བདུད་ཀྱིས་གསོལ་བ་བཏབ། བདུད་ཀྱིས་གསོལ་བ་བཏབ་པ་ཡིན་ཙང་བཅོམ་ལྡན་འདས་སུས་གསོལ་བ་བཏབ་པ་ཡིན་ན་དེ་ཞལ་བཞེས་གནང་དགོས། བདུད་ཀྱིས་གསོལ་བ་བཏབ་པ་དེ་ནི་བཅོམ་ལྡན་འདས་ཞལ་བཞེས་གནང་བྱས་ནས་སྐུ་མྱ་ངན་ལས་འདའ་ཚུལ་བསྟན་དགོས་བྱུང་བ་རེད། ཀུན་དགའ་བོ་གིས་གསོལ་བ་བཏབ་པ་ཡིན་ན་བཅོམ་ལྡན་འདས་སྐུ་མྱ་ངན་ལས་འདའ་དགོས་མ་རེད། ཡུན་རིང་པོའི་བར་དུ་བཞུགས་ཡས་ཡོད་པ་རེད། ཡང་གསོལ་བ་མ་བཏབ་ན་ནི་དེ་བར་དེ་བདུད་ལ་སོགས་པ་ཚོས་གསོལ་བ་བཏབ་པ་ཡིན་ན་ད་ག་རང་ཞལ་བཞེས་གནང་བྱས་ནས་འགྲོ་བྱེད་ཀྱི་མི་རེད། དེ་འདྲ་བྱེད་དུས་གང་ལ་སོང་མཎྜལ་ལ་ཚོམ་བུ་ལྔ་བསྐོར་བྱས་ནས་རྡོ་རྗེ་རྒྱ་གྲམ་ལྟ་བུ་རྡོ་རྗེ་ཡི་ཁྲི་གཅིག་ལ་མོས་བྱས་ནས་ཡར་ཕུལ་ནས་བླ་མའི་ཁྲི་ལ་ཡར་བརྟེན་སོང་སོང་སོང་འདྲ་མོ་ཅིག་བྱས་བྱས་ནས་མྱ་ངན་ལས་མི་འདའ་བའི་གསོལ་བ་བཏབ། དེ་ཡང་ཞལ་གཅིག་བཞེས་སོང་སོང་སོང་འདྲ་མོ་བྱས་པ་ཡིན་ན་རང་གི་ཚིག་འབྲུ་ཡི་ནང་ནས་མཆོག་ཏུ་གྱུར་པ་རེད། སོ་སོའི་ཚིག་འབྲུ་བྱས་པ་དེ་ལས་ལྷག་པ་ཅང་ཡོད་མ་རེད། ད་དེ་ལྟར་སྤྲུལ་པའི་རྣམ་དཀར་དགེ་བ་ཚོགས་ཟེར་གྱི་དེ་ཡིན་ན་གོང་དུ་བཤད་པའི་ནི་མགོ་ཀུན་སློང་བཅོས་ཚུལ་ནས་བཟུང་སྟེ་ད་ལྟ་ཡི་བར་དུ་ཡོངས་སུ་རྫོགས་པ་ཚང་མ་ཐམས་ཅད་དགེ་རྩ་དེའི་མཐུ་ལ་བརྟེན་ནས་ཟེར། དེ་ནས་བཀའ་དྲིན་གསུམ་ལྡན་གྱི་དྲིན་ཅན་རྩ་བའི་བླ་མ་དེ་ཉིད་ཚེ་རབས་ཐམས་ཅད་དུ་ནི་རྗེས་སུ་བཟུང་རྒྱུ་ཡོང་ཤོག་ཟེར། བླ་མ་རྗེས་སུ་འཛིན་པ་དང་། དེ་དག་རྗེས་སུ་བཟུང་བ་ལ་བརྟེན་ནས་ས་ལམ་གྱི་ཡོན་ཏན་ཐམས་ཅད་ཚང་མ་ཐམས་ཅད་བགྲོད་བྱས་ནས་ནི་དེ་ཡོང་བར་ཤོག་ཟེར། ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཐོབ་པར་ཤོག་ཟེར་ནས། འོ་དེ་འདྲ་གི་ནི་བསྔོ་བ་བྱས་པ་དེ་རེད། བསྔོ་བ་བྱས་པའི་རྒྱུ་མཚན་ནི་ག་ཚོད་གོང་བཤད་ཚར་བ། ད་དེའི་སྐབས་སུ་དེ་མཎྜལ་ཕུལ་བྱས་ནས་དོན་ཆེན་པོ་གསུམ་ཡི་སྒོ་ནས་གསོལ་བ་བཏབ། དོན་ཆེན་པོ་གསུམ་ཟེར་དེ་བཤེས་གཉེན་ལ་མ་གུས་པ་ནས་བཟུང་སྟེ་སྣང་མཆེད་ཐོབ་གསུམ་ཡི་བར་དུ་ནི་འགག་དགོས་ཡ་དེ་བྱས། བཤེས་གཉེན་ལ་གུས་པ་ནས་མི་སློབ་པའི་ཟུང་འཇུག་གི་བར་དུ་རང་གི་རྒྱུད་ལ་སྐྱེ་དགོས་ཡ་དེ་བྱས། དེ་ལྟར་སྐྱེ་བར་བྱེད་པ་ལ་ནི་ཕྱི་ནང་གི་བགེགས་ལ་སོགས་པ་ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ་ཟེར་བ་དེ་ཚོ་དོན་ཆེན་པོ་གསུམ་ཡི་སྒོ་ནས་གསོལ་བ་བཏབ་པ། ང་རང་འདོད་པ་དེ་འདྲ། ཚེ་རིང་པོ་སྡོད་མི་ཤེས་ཀྱི་དེ་འདྲ་ཡིན་ན་རང་གི་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་ལ་བར་ཆད་མེད་པར་བྱིན་གྱིས་བརླབ་ཏུ་གསོལ་ཟེར་བ་དེ་ཟེར་ནས་འགྲིག་པ་རེད། དེ་བྱས་པ་ཡིན་ན་དོན་ཆེན་པོ་གསུམ་རེད་བ། རང་གི་བློ་ཆོས་སུ་འགྲོ་བ་དེ་གལ་ཆེན་པོ་ཞེ་དྲག་རེད་བ། བློ་ཆོས་སུ་འགྲོ་བ། ཆོས་ལམ་དུ་འགྲོ་བ་དེ་གལ་ཆེན་པོ་རེད་བ། རང་གི་བློ་ཆོས་བྱེད་པ་ཙམ་གྱིས་མི་ཆོག་པར་ཆོས་དེ་དངོས་གནས་དྲང་གནས་ལམ་ལ་འགྲོ་བ་ཅིག་འོ་དེ་འདྲ་ཅིག་དགོས་ཀྱི་རེད་བ། ད་ལམ་དུ་འགྲོ་བར་བྱེད་པ་ལ་ཡང་ཕྱི་ནང་གི་བགེགས་བར་ཆད་དེ་འདྲ་ཡོང་གི་རེད་བ། དེ་བར་ཆད་མེད་པར་བྱིན་གྱིས་བརླབ་ཏུ་གསོལ། འོ་དེ་བྱས་པ་ཡིན་ན་དོན་ཆེན་པོ་གསུམ་གྱི་སྒོ་ནས་གསོལ་བ་བཏབ་པ་དེ་རེད། འོ་དེ་ཚར་བྱས། ད་དེ་ཚར་བྱས་ནས་ཡན་ལག་བདུན་པ་ཕུལ་ཚར་སོང་ན་ཨ་ནི་རྩེ་གཅིག་ཏུ་གསོལ་བ་བཏབ་པ་ཟེར་ཏེ། བླ་མ་ལ་གསོལ་བ་བཏབ་པ། བླ་མ་ལ་གསོལ་བ་བཏབ་པ་བྱེད་པ་ལ་བླ་མའི་ནི་བཤེས་གཉེན་བསྟེན་ཚུལ་གྱི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས། བསམ་པས་བསྟེན་ཚུལ། སྦྱོར་བས་བསྟེན་ཚུལ་ཟེར་དུས་སུ་དྲངས་ཏེ་ཕྲ་ཞིང་ཕྲ་བ་ཞིག་དགོས་རེད། དེ་ནས་བཤེས་གཉེན་བསྟེན་པའི་ཕན་ཡོན་ཟེར་ཡིན་དུས་ག་ཚོད་བཤད་ནོ་ཅིག་བརྗེད་འགྲོ་བ། སངས་རྒྱས་ཀྱི་གོ་འཕང་ལ་ཉེ་བ། རྒྱལ་བ་རྣམས་དགྱེས་པར་བགྱི་བ། བདུད་དང་སྡིག་གྲོགས་ཀྱིས་མི་ཚུགས་པ། ཉོན་མོངས་པའི་ཉེས་སྤྱོད་ཐམས་ཅད་རང་བཞིན་གྱིས་འགག་པ། ས་ལམ་ཉམས་རྟོགས་ཐམས་ཅད་གོང་འཕེལ་དུ་འགྲོ་བ། དེ་ནས་ངན་སོང་དུ་མི་ལྟུང་བ། ཚེ་རབས་ཐམས་ཅད་དུ་དགེ་བའི་བཤེས་གཉེན་གྱིས་མི་ཕོངས་པ། གནས་སྐབས་དང་མཐར་ཐུག་གི་དོན་ཐམས་ཅད་བདེ་བླག་ཏུ་འགྲུབ་པ་ཟེར་བ་དེ་ཅན་གྱི་བཤེས་གཉེན་བསྟེན་ཚུལ་བསྟེན་པའི་ཕན་ཡོན་བརྒྱད། བསྟེན་པའི་ཕན་ཡོན་བརྒྱད་པོ་དེ་ད་ག་ལ་བཤད་པ་ཙམ་མ་ཡིན་པར་རིགས་པ་ཡང་དག་གི་སྒོ་ནས་གཏན་ལ་འབེབས་ཏེ་ཁོ་ལ་ཏག་ཏག་ཁོ་རང་རང་རང་གི་བློ་ལ་བབས་པ་ཅིག་ཏན་ཏན་ཡོང་གི་རེད། དེ་ན་སངས་རྒྱས་ཀྱི་གོ་འཕང་ལ་ཉེ་བ་ཟེར་དུས་ཁོ་ལ་བཤེས་གཉེན་བསྟེན་ན་སངས་རྒྱས་ཀྱི་གོ་འཕང་ལ་ཉེ་ཚུལ་དེ་གང་འདྲ་རེད་ཟེར་ན་ཁ་སང་བཤད་ན་ཡང་བཤེས་གཉེན་གདམས་པ་རེ་རེ་བསྟེན་དུས་ཁོ་ལ་སངས་རྒྱས་ཀྱི་གོ་འཕང་ལ་ཉེ་རུ་འགྲོ་གི་རེད། བཤེས་གཉེན་ལ་ཚོགས་བསགས་པ་ཡིན་ན་ནི་སངས་རྒྱས་ཐམས་ཅད་ལ་ཚོགས་བསགས་པ་ལས་ཀྱང་རྒྱ་ཆེ་གི་རེད། དེ་ཆེ་བ་ཡིན་ཙང་སངས་རྒྱས་གོ་འཕང་ལ་ཉེ་བ། འོ་དེ་ཚོ་རེ་རེ་ལ་རྒྱུ་མཚན་རེ་རེ་བཀོད་རྒྱུ་ཡོད་པ་དེ་འདྲ་ཅིག་རེད། རྒྱུ་མཚན་རེ་རེ་བཀོད་རྒྱུ་ཡོད་པ། རིགས་པ་ཡང་དག་གི་སྒོ་ནས་ལམ་ལ་དྲངས་བྱས་ནས་ནི་བཤེས་གཉེན་བསྟེན་པའི་ཕན་ཡོན་བརྒྱད་པོ་དེ་གསུངས་ཏོ། ཨ་ནི་བསྟེན་ཚུལ་ལོག་པའི་ཉེས་དམིགས་བརྒྱད་ཟེར་ཏེ་བཤེས་གཉེན་བསྟེན་བསྟེན་དགོས་རེད། བསྟེན་ཚར་སོང་ན་ཚུལ་བཞིན་དུ་བསྟེན་དགོས་རེད། ཚུལ་བཞིན་དུ་མ་བསྟེན་ན། བསྟེན་ཚུལ་ལོག་ན་ནི་བླ་མ་ལ་བརྙས་སྨོད་བྱས་ན་རྒྱལ་བ་ཀུན་ལ་བརྙས་སྨོད་བྱས་པ། བླ་མ་ལ་ཁོང་ཁྲོ་སྐད་ཅིག་མ་གཅིག་སྐྱེས་ན་དེའི་གྲངས་དང་མཉམ་པའི་བསྐལ་པ་བསགས་པའི་དགེ་རྩ་བཅག་ནས་བསྐལ་པ་དམྱལ་བར་སྐྱེས་པ། སྔགས་ལ་བརྟེན་ནས་མཆོག་མི་འགྲུབ་པ། རྒྱུད་དོན་བརྩོན་ནས་བསྒྲུབས་ཀྱང་བསྐལ་པ་དམྱལ་བར་སྒྲུབ་པ་དང་འདྲ་བ། ཨ་ནི་ཡོན་ཏན་སྔར་མི་སྐྱེས་པ་མི་སྐྱེ་ཞིང་སྐྱེས་ཟིན་ཉམས་པར་འགྱུར་བ། ཚེ་འདིར་ནད་སོགས་འདོད་དུ་མེད་བརྩིས་པ། ཕྱི་མ་ངན་སོང་མུ་མཐའ་མེད་པར་འཁྱམས་པ། ཚེ་རབས་ཐམས་ཅད་དུ་དགེ་བའི་བཤེས་གཉེན་གྱིས་ཕོངས་པ་ཟེར། འོ་དེ་བརྒྱད་པོ་དེ་ཡིན་ན་བཤེས་གཉེན་བསྟེན་ཚུལ་ལོག་པའི་ཉེས་དམིགས་བརྒྱད་པོ་དེ་རེད། ད་བཤེས་གཉེན་བསྟེན་ཚུལ་ལོག་ཚར་སོང་ན་ང་ཚོ་ད་ཡོན་ཏན་ག་ཚོད་དེ་ལས་བྱས་པ་ལས་མ་བྱས་དགའ་ཡོད། ཆོས་བྱས་ནས་ཕན་ཐོགས་ནི་ག་གེ་ཡོད་མ་རེད། ངན་སོང་གི་རྒྱུ་སྒྲུབ་དེ་ག་ཅིག་མ་གཏོགས་ག་གེ་ཕན་ཐོགས་ཡོད་མ་རེད། བཤེས་གཉེན་བསྟེན་ཚུལ་ལོག་ཚར་སོང་ན། བཤེས་གཉེན་བསྟེན་ཚུལ་ཟེར་མཁན་དེ་ཞེ་དྲག་གང་ནས་ཀྱང་གལ་ཆེ་བ་རེད་ད། ཐོག་མ་ཐོག་མ་གལ་ཆེ་བ་དེ་ནི་བཤེས་གཉེན་བསྟེན་ཚུལ་རེད། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ་ཟེར་གྱི་འདུག་ཨང་། ཡོན་ཏན་ཐམས་ཅད་ཀྱི་གཞི་ལྟ་བུ་ཅིག་ལ་གྱུར་པ་དེ་ནི་བཤེས་གཉེན་ལ་དད་པ་སྦྱོང་བ་དེ་རེད་བ། འོ་དེ་བསྟེན་པའི་ཕན་ཡོན་དང་མ་བསྟེན་པ་དང་བསྟེན་ཚུལ་ལོག་པའི་ཉེས་དམིགས་ཟེར་དེ་ཚོ་བསམ་བློ་གཏོང་བ་བྱས་ནས་བཤེས་གཉེན་ཚུལ་བཞིན་དུ་བསྟེན་དགོས་པ་དེ་བྱེད། ཚུལ་བཞིན་དུ་བསྟེན་ཚར་ཟེར་ན་བསྟེན་ཚུལ་ག་འདྲ་ཟེར་བསྟེན་དགོས་རེད་ཟེར་ན་བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་ཟེར་གཉིས་བྱས། བསམ་པས་བསྟེན་ཚུལ་དེ་ལ་རྩ་བའི་དད་པ་སྦྱང་བ་དང་བཀའ་དྲིན་རྗེས་སུ་དྲན་པའི་གུས་པ་བསྐྱེད་པ་ཟེར། རྩ་བ་དད་པ་སྦྱང་བ་ཟེར་ཡིན་ཏེ་ནི་རྩ་བ་ཟེར་གྱི་འདུག་ག་ཁོ་ལམ་གྱི་རྩ་བ་ཡིན་ཙང་རྩ་བ་ཟེར་ལབ་རེད་པ། རྩ་བ་ཟེར། ནི་ང་རང་ཚོ་ཤིང་གི་རྩ་བ་དེ་ཡོད་པ་ཡིན་ན་ཤིང་གི་སྡོང་པོ་དང་ཡལ་ག་དང་ལོ་མ་དང་འདབ་མ་དང་མེ་ཏོག་འབྲས་བུ་ཚང་མ་དང་ཅིག་ཡོང་གི་རེད་བ། ཤིང་རྩ་བ་བརྟན་པོ་ཅིག་མེད་པ་ཡིན་ན། ནི་ཡལ་ག་དང་ལོ་མ་ཚང་མ་དང་ཅིག་སྐམ་འགྲོ་གི་རེད་མ་གཏོགས་ག་གེ་ཡོད་མ་རེད་བ། དེ་ཡིན་ཙང་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ཟེར་རྗེ་བདག་ཉིད་ཆེན་པོ་གིས་དཔེ་ཞེ་དྲག་ས་བཅད་ཁོ་རང་མར་དྲངས་ཏེ་ཁོ་ལ་དགོས་པ་ཆེན་པོ་ཞེ་པོ་ཅིག་དཔེ་གསུངས་པ་རེད། ནུས་པ་ཆེན་པོ་ཅིག་གསུངས་པ་རེད། ལམ་གྱི་རྩ་བ་ཟེར་ཏེ། དེ་འདྲ་ཡིན་ཙང་ནི་ལམ་གྱི་རྩ་བ་ཡིན་ན་ནི་རྩ་བ་དད་པ་སྦྱོང་བ་ཟེར། བཤེས་གཉེན་ལ་དད་པ་སྦྱོང་བ་ཟེར། དད་པ་སྦྱོང་དགོས་རེད། དད་པ་ག་རེ་ཟེར་སྦྱོང་དགོས་རེད་ཟེར་ན་ནི་བླ་མ་སངས་རྒྱས་སུ་བལྟ་དགོས་པའི་རྒྱུ་མཚན། བལྟ་ནུས་པའི་རྒྱུ་མཚན། ཇི་ལྟར་བལྟ་བའི་ཚུལ་ཟེར། བླ་མ་སངས་རྒྱས་སུ་བལྟ་དགོས་ཀྱི་རེད་པས་ཟེར་ན་བལྟ་དགོས་ཀྱི་རེད། བལྟ་དགོས་ཡས་དེ་ག་ཚོད་བཤད་པ་ན་ཡོད་ཅེ་ན་བླ་མ་ངོས་ནས་སངས་རྒྱས་ཡིན་ཀྱང་རུང་མིན་ཀྱང་རུང་རང་ངོས་ནས་བལྟས་པ་ཡིན་ན་སངས་རྒྱས་དངོས་ཀྱི་བྱིན་རླབས་འབྱུང་གི་རེད། བླ་མ་ཡི་ངོས་ནས་སངས་རྒྱས་ཡིན་པ་ཡིན་ན་རང་ངོས་ནས་སངས་རྒྱས་སུ་མ་བལྟས་ན་ནི་ཡོན་ཏན་གང་ཡང་འབྱུང་གི་མ་རེད། དེ་ག་རེ་རེད་ཟེར་ན་བླ་མའི་ངོས་ལ་རག་ལས་པ་མ་ཡིན་པར་རང་གི་དད་པ་ལ་རག་ལས་པ་རེད། དད་པ་ལ་རག་ལས་པ་རེད། ཇོ་བོ་རྗེ་མར་བོད་ནང་བཞུགས་དུས་སྐབས་དེ་གསུངས་འདུག་བ། སྔགས་པ་གཅིག་གིས་ང་ལ་མན་ངག་གནང་རོགས་གྱིས་ཟེར། ཨ་ཏི་ཤ་ང་ལ་མན་ངག་གནང་རོགས་གྱིས་ཟེར་སྐད་ཆེན་པོ་ཞེ་དྲག་བརྗོད་དེ། ཇོ་བོ་རྗེ་གིས་ཐུགས་མ་བདེ་བྱས་བྱས་ནས་ང་ལ་སྣང་བ་ད་བཟང་པོ་བཟང་པོ་འདུག་སྟེ་ཟེར། ང་ཨ་མཆོག་ཐང་ཐང་ཡིན་གསུངས་ཡིན་པ་རེད། ང་ཨ་མཆོག་ཐང་ཐང་ཡིན། མན་ངག་བྱ་བའི་དད་པ་ཡིན། དད་པ་དད་པ་དད་པ་ཟེར་ནས་གསུངས་སོང་བ་རེད། ཟེར་ཁྱོད་རང་ལ་དད་པ་མི་འདུག་ཟེར། དད་པ་མེད་ན་མན་ངག་ཡོང་ཡ་ཡོད་མ་རེད་ཟེར། ང་ཨ་མཆོག་འོན་པ་དེ་འདྲ་མེད། ཨ་མཆོག་ཐང་ཐང་ཡིན་ཟེར། ཁོ་སྐད་ཆེན་པོ་ཞེ་དྲག་རྒྱག་བྱས་ནས་ཨ་ཏི་ཤ་ང་མན་ངག་གནང་རོགས་བྱེད། ཨ་ཏི་ཤ་ཟེར་ཨ་ཏི་ཤ་ཟེར་སྐད་ཞེ་དྲག་རྒྱག་ཡིན་པ་རེད་བ། དེ་ཙང་ཇོ་བོ་གིས་ཧི་ཧི་ཟེར་གད་མོ་ཅིག་ཤོར་བྱས་ནས། ང་ལ་སྣང་བ་ད་བཟང་པོ་བཟང་པོ་འདུག་སྟེ། མན་ངག་བྱ་བའི་དད་པ་ཡིན། དད་པ་དད་པ་ཟེར། འོ་དེ་འདྲ་ཡིན་ཙང་ང་རང་ཚོ་ནི་དད་པ་ག་ཚོད་ཆེ་བ་ཙམ་གྱིས་དེ་ཙམ་གྱིས་དེ་ཡོད་པ་དེ་ཕ་མ་འཆི་གསོས་ལ་ཡང་དེ་ནི་དད་པ་སྐྱེས་ནས་དད་པ་སྐྱེས་ནས་ནི་འཆི་གསོས་ལ་བདུད་རྩི་འབབ་པ་དང་རིང་བསྲེལ་སྦྱོང་བ། དེ་འདྲ་ཡོང་བ་དེ་དད་པ་ཡིས་བྱས་རེད་མ་གཏོགས་ཁོ་འཆི་གི་གསོས་ལ་དེ་ལྟ་བུ་ཡོང་ཡ་རྩ་བ་ནས་ཡོད་མ་རེད་བ། ད་དད་པ་ཡིས་སྐྱོབ་པ་ཡིན་ན་དེ་ལྟ་བུ་ཡོང་གི་རེད་བ། འོ་དེ་འདྲ་ཡིན་ཙང་ང་རང་ཚོ་ནི་དད་པ་སྒོམ་པ་དེ་བླ་མ་ལ་སངས་རྒྱས་སུ་བལྟ་དགོས། བལྟ་ནུས་པ་ཟེར་ཡིན་ཚེ་ད་སངས་རྒྱས་སུ་བལྟ་བ་ཡིན་ན་ཁེ་བཟང་ཆེན་པོ་ཞེ་དྲག་འདུག་རང་ལས་ཁེ་བཟང་བ་ཚོ་ཅང་མི་འདུག་ད་བལྟ་ནུས་ཀྱི་ཨེ་ཡོད། བལྟ་ནུས་ཀྱི་མ་རེད། བླ་མ་ནི་ཐ་མལ་པའི་རྣམ་པ་ཅིག་རེད། ད་སངས་རྒྱས་ཟེར་ཡིན་ཚེ་རིང་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་རེད། འོ་དེ་ལྟ་བུ་བལྟ་ནུས་ཀྱི་མ་རེད་ཟེར་ན། དེ་བལྟ་ནུས་ཀྱི་ནི་ལམ་རིམ་ཆེན་པོ་ནང་ལ་རྒྱུ་མཚན་གཅིག་གསུངས་པ་རེད་བ། ང་རང་ཚོ་ནི་སོ་སོ་རང་ལས་དགའ་བའི་ཕྱོགས་དེ། སོ་སོ་ནི་དགའ་པོ་ཉེ་པོ་དང་སོ་སོ་རང་གི་སྙིང་དུ་སྡུག་པ། དེ་འདྲ་ཡིན་པ་ཡིན་ན་དེ་ཚོ་ལ་ནི་སྐྱོན་མང་པོ་ཡོད་རེད་དྲ། རང་གི་ཡོན་ཏན་སྒོ་ནས་བལྟས་པ་ཡིན་ཙང་དེ་ཚང་མ་ཐམས་ཅད་ཡོན་ཏན་ཤ་སྟག་མཐོང་གི་རེད། ལས་ཀ་ག་རེ་བྱས་པ་ཡིན་ནའི་ཡོན་ཏན་ཤ་སྟག་མཐོང་མ་གཏོགས་སྐྱོན་མཐོང་གི་མ་རེད། ད་སོ་སོ་གི་མ་དགའ་མཁན་གྱི་དགྲ་ཅིག་ཡོད་པ་ཡིན་ན་དེ་ལ་ཡོན་ཏན་ཆེན་པོ་ག་ཚོད་ཡོད་པ་ཡིན་ན་ཡོན་ཏན་མ་བལྟ་བྱས་ནས་སྐྱོན་གཅིག་སྒོ་ནས་བལྟས་པ་ཡིན་ཙང་སྐྱོན་སྐྱོན་བརྗོད་ཀྱི་མཐོང་ཡ་ཞིག་དེ་ཡོང་གི་རེད། དཔེར་ན་ང་རང་ཚོ་རང་རང་ངོས་ནས་བལྟ་གི་ཡིན་ན་རང་ལ་ནི་སྐྱོན་མང་པོ་ཡོད་རེད་བ། སྐྱོན་གྱི་གོང་བུ་ཡོད་རེད། སོ་སོའི་ཡོན་ཏན་ཆ་ནས་བལྟས་པ་ཡིན་ཙང་སོ་སོའི་ཡོན་ཏན་རྐྱང་རྐྱང་འཛིན་བྱས་ནས་སྐྱོན་ཟེར་མཁན་དེ་མེད་པ་ཅིག་ཁས་ལེན་བྱས་ནས་དེ་འདྲ་བྱས་པ་ཡིན་ཙང་ག་རེ་བྱས་པ་ཡིན་ནའི་ཡོན་ཏན་ཆ་རྐྱང་རྐྱང་མཐོང་གི་རེད་བ། རང་ལ་མ་དགའ་མཁན་གྱི་དགྲ་ཅིག་ཡོད་པ་ཡིན་ན་དེ་ལྟ་བུ་དགྲ་དེ་ཡིན་ན་ཁོ་ཡོན་ཏན་ཆེན་པོ་ཡོད་རེད། སྐྱོན་གཅིག་སྒོ་ནས་བལྟས་ཡིན་ཙང་མཐོང་ཚད་གང་ག་སྐྱོན་མཐོང་འགྲོ་གི། འོ་དེ་འདྲ་བྱས་ཡོད་རེད། དེ་ཡིན་ཙང་བླ་མ་ལ་ཡང་ང་རང་ཚོ་ཡོན་ཏན་ངོས་ནས་རྐྱང་རྐྱང་བལྟས་བསྡད་ཀྱི་ཡིན་ན་ནམ་ཞིག་ཡིན་ཟེར་ན་སྐྱོན་མཐོང་ཡོང་གི་ཡོད། བློ་སྣ་ཁ་གཅིག་གཅིག་མ་རེད། ཚང་མ་ཐམས་ཅད་ཡོན་ཏན་མཐོང་ཡོང་གི་ཕྱོགས་སུ་འགྲོ་གི་རེད། འོ་དེ་རྗེ་བདག་ཉིད་ཆེན་པོ་གིས་ལམ་རིམ་ཆེན་པོ་ནང་དེ་གསུངས་པ་རེད། དེ་ནས་བླ་མའི་མན་ངག་དེ་ལས་དེ་ལས་དེ་ཙམ་གྱིས་མ་ཟད། དེ་ཙམ་གྱིས་མ་ཟད། ཨ་ནི་བླ་མ་སངས་རྒྱས་སུ་བལྟ་ནུས་ཡ་རྒྱུ་མཚན་དེ་བླ་མ་གིས་སྐྱོན་ག་འདྲ་ཅིག་མཐོང་པ་ཡིན་ནའི་སྐྱོན་དེ་དག་ཕྱི་ནང་གི་རང་ཉིད་འདུལ་བའི་ཆེད་དུ་སྐྱོན་བསྟན་པ་རེད་བསམ་བསམ་འདྲ་མི་དྲན། དཔེར་ན་རྒྱལ་བ་ཤཱཀྱ་ཐུབ་པ། རྒྱལ་བ་ཤཱཀྱ་ཐུབ་པ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་རེད་དེ། བྲམ་ཟེ་ཁྱེའུ་མི་སྡུག་པ་དེ་འདུལ་བའི་ཆེད་དུ་ནི། ལུས་ལ་སྐྱོན་རྣམ་པ་18་ཡོད་མཁན་ཅིག་སྤྲུལ་བྱས་ནས་ཕེབས་པ་རེད་བ། ལུས་ལ་སྐྱོན་རྣམ་པ་18་ཡོད་མཁན་ཅིག་བྲམ་ཟེ་ཁྱེའུ་མི་སྡུག་པ་ཟེར་ཡིན་དེ་དཔེར་ན། མཉན་ཡོད་ཀྱི་གྲོང་ཁྱེར་ནང་ལ། དང་པོ་སྐྱེས་དུས་གོང་ནས་ནི་ལུས་ལ་སྐྱོན་སྣ་ཁ་18་ཡོད་མཁན་ཅིག་ལུས་ལ་སྐྱོན་སྣ་ཁ་18་ཡོད་མཁན་ཅིག་མི་སུས་མཐོང་པ་ཡིན་ནའི་ཁོ་ཁོང་ཁྲོ་ཟ་བསྡད་མཁན་ཅིག་མ་གཏོགས་མཐོང་མི་འདོད་པའི་ཞེ་པོ་ཅིག་ཡོད་རེད་མི། འཁྲིས་ལ་བཙུགས་ནས་མི་ཡོང་བཅུག་གོ་མ། མི་མཐོང་ན་ད་ཁོ་ཉེས་རྡུང་གཏོང་དགོས་མཁན། ཁོ་མར་ཕུད་དགོས་མཁན། ལྟོ་ཅི་ད་ཁྱོད་ནི་མ་སྟེར་བྱས་འོ་དེ་འདྲ་བྱེད་དགོས་མཁན་མེད་པས་སྐྱོན་རྐྱང་རྐྱང་ཅིག་ཡོད་བསྡད་མཁན་འོ་དེ་འདྲ་ཅིག་ཡོད་ཡིན་པ་རེད། དེ་ཡོད་པ་ཡིན་ཙང་ཁོ་ཁྱོན་ནས་གྲོང་ཁྱེར་ནང་བསྡད་ས་ཁྱོན་ནས་ཡོད་མེད་དང་འདྲེས་ཡོད་པ་རེད། ད་རི་དྭགས་ནང་བཞིན་བྱས་ནས་རི་དཀྱིལ་ལ་བསྡད་ནས་ཨ་ནི་འཚོ་བ་འཚོལ་མ་གཏོགས་མིའི་གྲལ་ནང་ལ་བས་ཕུད་པ་རེད་ད། མིའི་དཀྱིལ་ལ་བསྡད་ས་ཁྱོན་ནས་མེད་པ་རེད། བྲམ་ཟེ་ཁྱེའུ་མི་སྡུག་པ་ཟེར་མཁན་དེ། ད་ཁོ་ཡི་སེམས་སྐྱོ་པོ་ཞེ་དྲག་ཆགས་ནས་ང་མི་ལུས་ཐོབ་པ་རེད། སངས་རྒྱས་འཇིག་རྟེན་ནང་བྱོན་པ་རེད་དེ་ང་ནི་སངས་རྒྱས་མཇལ་ཡའི་སྐལ་བ་ཙམ་ཡོད་མ་རེད། ཞེ་དྲག་སྐྱོ་པོ་ཅིག་རེད་བསམ་བསམ་རམ་བྱས། ཨ་ནི་ལྟོ་སློང་ག་འགྲོ་དུས་ཚེ་ན་ཁོ་ས་རུབ་ཚར་སོང་ན་མིས་མ་མཐོང་དུས་ཨ་ནི་ཁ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 ་བྱས་ནས་ལྟོ་སློང་ག་འགྲོ། ཨ་ནི་ལྟོ་རག་གྲོད་ཁོག་རྒྱགས་ཚར་སོང་ན་ཡང་རི་གསེབ་ལ་ཡར་གབ། ཨོ་ཏོ་སུ་བསྡད་བསྡད་མཁན་གྱི་མི་སྐྱོ་པོ་ཞེ་པོ་ཅིག་ཡོད་པ་རེད། ལ་བཅོམ་ལྡན་འདས་ཀྱིས་དེ་འདུལ་བའི་ཆེད་དུ་དེ་ལ་སྙིང་རྗེ་དགོངས་བྱས་ནས་ཨ་ནི་དེ་འདུལ་ག་ཕེབས་ནས་དེ་འདུལ་ག་ཕེབས་དུས་ཁོ་ལ་བཅོམ་ལྡན་འདས་རྣམ་པ་བསྟན་བྱས་ནས་ཕེབས་པ་ཡིན་ན་ཁོ་ལ་ཕན་ཐོགས་ག་གེ་ཡོད་མ་རེད། ཁོ་ལ་ཆོས་བསྟན་ཐུབ་ཀྱི་མ་རེད་ལ་ཨ་ནི་ཁོ་གི་དོན་སྒྲུབ་ཐུབ་ཀྱི་མ་རེད། ཨ་ནི་ཁོ་ལས་བདུད་ཟེར་གྱི་ཁོ་ལས་སྐྱོ་ཟེར་གྱི་དང་མི་སུ་ཐོབ་པ་ཡིན་ནའི་བྲོས་འགྲོ་གི་དེ་འདྲ་ཅིག་ལ་སྤྲུལ་བྱས་ནས། སངས་རྒྱས་ཀྱིས་དེ་འདྲ་ཅིག་ལ་སྤྲུལ། དེ་འདྲ་ཅིག་ལ་སྤྲུལ་བྱས་ནས་ནགས་གསེབ་ལ་འགྲོ་དུས་ཁོ་ལ་ཁོའི་མི་གཅིག་མཐོང་བའི་ཐོག་ཐག་རིང་པོ་ལ་མི་གཅིག་མཐོང་བའི་ཐོག་བྲོས་འགྲོ་གི་རེད། ཁོ་ག་རེ་རེད་ཟེར་ན་མི་ཚང་མ་ཉེས་རྡུང་གཏོང་གི་རེད་པ། ཉེས་རྡུང་གཏོང་གི་ཡོད་ཙང་མཐོང་བའི་ཐོག་ལམ་སང་བྲོས་འགྲོ་གི་རེད། ང་རང་ཚོ་ཁ་ཤས་ཁ་ཤས་ཁྱི་དེ་འདྲ་ཡོང་བ་ཁྱི་མི་ཉེས་རྡུང་ཞེ་དྲག་གཏོང་གི་ཡོད་ཙང་མི་ཐག་རིང་པོ་ཡོང་དུས་ཁོ་ལ་ཁྱི་ཁོང་བས་གླགས་བཅངས་བྱས་ནས་བྲོས་འགྲོ་གི་ཅིག་འོ་དེ་འདྲ་ཅིག་ཡོད་མེད་དེ། དེ་ཡིན་ཙང་བཅོམ་ལྡན་འདས་ཀྱི་སྤྲུལ་པ་དེ་ཡང་དེ་ནང་བཞིན་ཅིག་བྱས་ནས་ནི་ཁོ་རང་མཐོང་བའི་ཐོག་ཡང་བྲོས་འགྲོ་ཁ་བྱས་ནས། ཁོ་མཐོང་བའི་ཐོག་མི་གཅིག་མཐོང་རུང་བ་དེ་བྲོས་འགྲོ་ཁ་བྱས་བྱས་ནས་ཞེད་བྱས་ནས་ཞེ་དྲག་ཞེད་པའི་རྣམ་པ་རྣམས་བསྟན། དེ་བྱས་དུས་ཁོ་ལ་ཨ་ནི་ཁོ་ཏོག་ཙམ་བློ་སྒོ་འགྲམ་དུ་ཏོག་ཙམ་ཅིག་བྱས་ནས་ད་འཇིག་རྟེན་གྱི་ཁམས་ན་ང་ལས་སྐྱོ་བ་རྩ་ནས་མེད་བསམ་བསམ་རྣམས་དྲན་པ་རེད། ང་ལས་སྐྱོ་ཟེར་གྱི་མེད་ཀྱི་འདུག་བསམ་བསམ་རྣམས་དྲན་ནས་ཨ་ཁོ་རི་བོ་ཅིག་རག་པ་འདུག་བསམ་བསམ་རྣམས་དྲན་ནས། ཨ་ནི་ཁོ་གཉིས་ཕར་ཡར་བྲོས་ཚུར་བྲོས་དེ་ཁ་བྱས། བྲོས་དེ་ཁ་བྱས་ཨ་ནི་ནང་བཤད་ཟེར་ན་ཨ་ནི་ཁོ་རང་གཉིས་སྐད་ཆ་བཤད། སྐད་ཆ་བཤད་བྱས་ནས་ཨ་ནི་འཆམ་པོ་འདྲ་མི་ཆགས། ཨ་ནི་རི་དཀྱིལ་ལ་བསྡད་བྱས་ནས། མཚན་ནག་གི་ལྟོ་སློང་ག་འགྲོ་ཉི་མའི་གུང་ཨ་ནི་རི་དཀྱིལ་ལ་ཡར་གབ། ཨོ་ཏོ་སི་ཞེ་པོ་བྱས་ནས་བསྡད་དེ་ཨ་ནི་བཅོམ་ལྡན་འདས་ཀྱི་སྤྲུལ་པ་དེ་གིས་ཁོ་ནི་མི་སྡུག་པ་ཅིག་སྤྲུལ་ཡོད་རེད་དེ་ཡིན་ནའི་སྐད་ཆ་བཤད་ཚུལ་གང་འདྲ་གི་མ་རེད་པ། སངས་རྒྱས་བྱིན་གྱིས་བརླབས་ནས་ཁོ་ལ་ད་ག་ཟེ་ཕལ་སྐད་སྒོ་ནས་སྐད་ཆ་བཤད་བྱས་ནས་ཆོས་དེ་ཁྲིད་ནས། ཨ་ནི་ཁོ་རྟོགས་པ་ཡར་ཡར་ཡར་འགྲོ་དུས་ཁོ་ལ་ཨ་ནི་སངས་རྒྱས་དངོས་ཀྱི་རྣམ་པ་བསྟན་བྱས་ནས་སངས་རྒྱས་དངོས་ཀྱི་རྣམ་པ་བསྟན་ནས་ཆོས་གསུངས་བྱས་ནས་དགྲ་བཅོམ་པའི་གོ་འཕང་ཐོབ་རེད། དགྲ་བཅོམ་པའི་གོ་འཕང་ཐོབ་རེད། བྱས་ཙང་དེ་ལྟ་བུ་དེ་ཡིན་ན་སངས་རྒྱས་བཅོམ་ལྡན་འདས་དེ་ལྟ་བུ་ནི་སྐྱོན་རྣམ་པ་སྐྱོན་ལྡན་དེ་ཁྱེད། གཅོད་ཀྱི་གོང་བུ་ཡིན་མཁན་མི་ཐམས་ཅད་ཞེད་དགོས་མཁན་དེ་འདྲ་ཅིག་མ་སྤྲུལ་ན་ཁོ་ཡི་དོན་བྱེད་ཐུབ་མ་རེད་པ། ཁོ་ཡི་དོན་བྱེད་ཐུབ་མ་རེད་པ། ད་ག་ཟེ་སངས་རྒྱས་པས་སྐྱོན་ཀུན་ཟད་དང་ཡོན་ཏན་ཀུན་ལྡན་ཅིག་སྤྲུལ་ནས་འགྲོ་བ་ཡིན་ན་ཁོ་ལ་ཕན་ཐོགས་ག་གེ་ཡོད་མ་རེད་པ། ད་ག་ཟེ་ནང་བཞིན་བྱས་ང་རང་ཚོ་མི་རང་ག་བ་ཅིག་སྤྲུལ་པ་ཡིན་ན་ཁོ་ལ་ཕན་ཐོགས་མ་རེད། མི་རང་ག་བ་ད་ག་ཟེ་མི་ཅིག་སྤྲུལ་ནས་ཁོ་དོན་བྱེད་ག་ཕེབས་པ་ཡིན་ན་ཁོ་བྲོས་འགྲོ་གི་རེད་མ་གཏོགས་ཁོ་འཁྲིས་ལ་ཡོང་ཡ་ཅིག་མ་རེད་པ། ད་སངས་རྒྱས་དེ་ཁོ་རང་ལས་སྐྱོ་ཟེར་ཅིག་སྤྲུལ་ནས་ཨོ་ཏོ་སུ་ཕེབས་ནས། ཨང་དང་ནང་བཞིན་བྱས་ནས་སྲིན་མོ་ཕྲེང་བ་ཅིག་བསྡུས་ཏེ་ཁོ་ལ། སྲིན་མོ་ཕྲེང་བ་ཅིག་བསྡུས་ཏེ་ཁོ་ལ་ནི་དགེ་སློང་རང་ག་བ་ཅིག་མི་རང་ག་བ་སྐྱོ་པོ་ཅིག་ཨོ་དེ་འདྲ་ཡི་རྣམ་པ་བསྟན་ནས་ཕེབས་མ་གཏོགས་དེ་མ་གཏོགས་སྲིན་མོ་ཕྲེང་བ་ཅིག་བསྡུ་ཐུབ་མ་རེད་པ། སྲིན་མོ་ཕྲེང་བ་ཅིག་བསྡུས་ཏེ་ཁོ་ལ་དེ་འདྲ་བྱས་འགྲམ་དང་། དེ་དང་དེ་ཞེས་བྱ་བ་དག་སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་ག་འདྲ་ཅིག་འདུལ་དགོས་བྱུང་སོང་ན་དེ་དང་དེ་ཡི་རྣམ་པ་བསྟན་བྱས་ནས་གང་ལ་གང་འདུལ་གྱི་རྣམ་པ་བསྟན་ནས་སེམས་ཅན་གྱི་དོན་བྱེད་ག་ཕེབས་ཡ་ནི། འཕགས་པ་ཐོགས་མེད་ལས་ནི་རྗེ་བཙུན་བྱམས་པ་མགོན་པོ་ཁྱི་ནི་ཁོག་སྨད་འབུ་རྒྱབ་དེ་ཁྱི་དེ་འདྲ་ཅིག་ལ་སྤྲུལ་དགོས་ཡོད་དེ་འཕགས་པ་ཐོགས་མེད་ཆེད་དུ་རེད་མ་གཏོགས་རྗེ་བཙུན་བྱམས་མགོན་ལ་དེ་ལྟ་བུ་སྐྱོན་ཡོད་མ་རེད་པ། དེ་ལྟ་བུ་ནི་ཁྱི་གི་རྣམ་པ་བསྟན་ནས་ཕེབས་དགོས་ཡ་ནི་མ་གཏོགས། འགའ་ཞིག་འགའ་ཞིག་ལ་དེ་ནི་རུས་སྒོང་གི་རྣམ་པ་བསྟན་ཡ་ནི་མ། ཨོ་དེ་འདྲ་ཡོང་གི་འདུག་བ། དེ་ག་རེ་རེད་ཟེར་ན་སེམས་ཅན་ལ་ཕན་པའི་ཆེད་དུ་རེད་བ། སེམས་ཅན་ལ་དེ་ལྟ་བུ་རྣམ་པ་ཅིག་མ་བསྟན་ན་ཨ་ནི་ཕན་ཡ་མ་རེད་བ། སེམས་ཅན་ལ་ཕན་གྱི་མ་རེད་བ། ཨོ་དེ་འདྲ་ཡིན་ཙང་ང་རང་ཚོ་བལྟ་ནུས་པའི་རྒྱུ་མཚན་དེ་གཉིས་ཡིན་ནོ་ནི་རྒྱུ་མཚན་ཕྱི་མ་དེ་ཡིན་ན་དེ་གསུང་དགོས་རེད། རང་གི་ཨ་ནི་བླ་མ་ལ་སྐྱོན་མཐོང་ནས་ཡོན་ཏན་མ་མཐོང་བ་བྱས་ཨ་ནི་སངས་རྒྱས་སུ་བལྟ་ནུས་ཀྱི་མ་རེད་ཟེར་ན་རྒྱུ་མཚན་དང་པོ་དེ་བསམ་བློ་བྱེད་དང་། རྒྱུ་མཚན་བཟང་པོ་དེའི་གོང་ལས་ཨ་ནི་རྒྱུ་མཚན་གཉིས་པ་དེ་བསམ་བློ་གཏོང་དུས་ཁོ་ལ་ཨ་ནི་དངོས་གནས་དྲང་གནས་སོ་སོས་མ་བྱས་མ་གཏོགས་སངས་རྒྱས་སུ་བལྟ་གི་ཡིན་ད་བལྟ་ནུས་པ་འདུག་གསུངས་སོ་རྣམས་ཀྱིས་དྲན་གྱི་རེད་བ། ད་ཇི་ལྟར་བལྟ་བའི་ཚུལ་ཟེར་ག་འདྲ་སེ་བལྟ་དགོས་རེད་ཟེར་ན་བླ་མ་སངས་རྒྱས་ཡིན་པ་རྒྱལ་བ་རྡོ་རྗེ་འཆང་གིས་བཞེད་པ། རྒྱལ་བ་རྡོ་རྗེ་འཆང་གིས་རྒྱུད་སྡེ་དུ་མ་ནས་ནི་བླ་མ་སངས་རྒྱས་ཡིན་ཟེར་ནས་ཡང་ནས་ཡང་དུ་གསུངས་པ་རེད་བ། ཀྱེ་རྡོ་རྗེ་གི་རྒྱུད་བརྟག་གཉིས་ལས་ཀྱང་གསུངས་པ་རེད། བདེ་མཆོག་གི་སྡོམ་འབྱུང་གི་རྒྱུད་ལས་ཀྱང་གསུངས་པ་རེད། རྡོ་རྗེ་གུར་གྱི་རྒྱུད་ལས་ཀྱང་གསུངས་པ་རེད། བྱང་ཆུབ་སེམས་དཔའ་ཐུབ་དབང་དོན་ལྡན་ལ་རྒྱལ་བ་ཤཱཀྱ་ཐུབ་པ་ཁོ་རང་རང་གིས་ནི་མ་འོངས་པའི་དུས་སུ་ང་ནི་ཐ་མལ་པའི་རྣམ་པ་བསྟན་ནས་དགེ་བའི་བཤེས་གཉེན་གྱི་རྣམ་པ་བསྟན་ནས་ཕེབས་ཀྱི་ཡིན། ཨོ་དེ་ཟེར་གྱི་བཀའ་སྩལ་པ་རེད་བ། ཨོ་དེ་འདྲ་ཡིན་ཙང་རྒྱལ་བ་རྡོ་རྗེ་འཆང་གིས་ཞལ་གྱིས་བཞེས་པ་དེ་ཡིན་ན་བདེན་པ་ལ་བརྩི་དགོས་རེད་བ། ང་རང་ཚོ་རྒྱལ་བ་རྡོ་རྗེ་འཆང་རྫུན་གསུང་གི་མ་རེད་བ། ང་རང་